གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་མགོས་ཕྱག་འཚལ། ཞེས་མཆོད་པར་བརྗོད་ནས་དེ་ནས་དེ་རིང་འདི་ཁ་ཕེབས་པའི་དེ་ནས་རྒན་བེ་རི་རྒྱལ་སྲས་ལགས་དེ་ནས་དེ་ན་ཚོགས་པ་དེ་ནས་བླ་མ་འདོད་ཆགས་ཁང་དང་དེ་ནས་ཡང་འདོད་ཆགས་ཁང་གིས་ནས་ཕེབས་ཁ་ནས་དེ་ནས་སློབ་ཕྲུག་ཚང་མ་ལ་དེ་ནས་འཚམས་འདྲི་ཞུས་ཏེ་ནང་དེ་ནས་དེ་རིང་ཡང་ང་ད་དེ་ནས་ཡིན་ན་བརྗོད་གཞིའི་ཐོག་པའི་ཁ་དེ་ནས་ཡང་བསྐྱར་དེ་ནས་རྒན་ལས་ཆོག་དེ་ནས་གསུང་བཤད་དང་དེ་ནས་ས་ལ་ཟེར་ཅེས་ནང་སྐྱོད་པ་སང་དེ་ནས་དུས་ཚོད་མང་པོ་ཞིག་མ་བཀག་ལ་ངས་རྒན་ལས་དྲི་བ་ཀུན་ལན་དེ་ནས་དེ་རིང་གི་ཟབ་སྦྱོང་འགོ་འཛུགས་མཛད། ཡ་ཇུ་ལེ། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་ལ་དྭགས་མཚན་ཉིད་སློབ་གྲྭ་གི་སྐྱབས་རྗེ་བ་ཀུལ་རྒྱལ་སྲས་བ་ཀུ་ལ་རིན་པོ་ཆེའི་དྲན་གསོ་ཡི་བླ་མ་འདོད་ཆགས་ཁང་རོ། མ་རིང་པོ་འདུག་ཨང་ཨ་བ། བླ་མ་འདོད་ཆགས་ཁང་ནང་ལ་ད་ང་ཚོ་འཛོམས། དེ་རིང་ཁ་སང་ཞུས་པ་ནང་བཞིན་བྱས་ནས་དེ་རིང་གི་བརྗོད་གཞི་དེ་ཡང་ང་རང་ཚོ་གི་སྐར་མ་1། One minute ཟེར་གྱི། དེ་ཁྱེད་རང་ཚོ་གི་ཡུ་མ་རེད། ཕེ་སི་བུག་དང་ཨིན་སི་ཊ་ནང་ལོགས་ལ་ནས་ཌེ་ལི་ཟེར་མཁན་ཅིག་ལྟ་མྱོང་ཡོད་ཨ། ཁ་ཆེ་གི་བུ་ཅིག་ཧ་ཝར་ཡུ་ནི་ཝར་སི་ཊི་ནས་ཐོན་མཁན་ཅིག This is one minute, see you tomorrow ཟེར་གྱི། དེ་འདྲ་ཞིག་འདུག་ཨ། ང་འདི་ལྟ་ང་འདི་གི་སེམས་ཤུགས་དེ་སླེབས་རེད། ཨ་ནི་ངས་སྐར་མ་1་ཟེར་དེ་བཟོ་རེད་བ། དེ་སྐར་མ་1་དེ་ག་ཅི་ནས་བཟོ་རེད་ཟེར་ན་དེང་སང་དུས་ཚོད་ལ་མི་མང་ཆེ་ཡ་ལ་ཆུ་ཚོད་1་དེ་འདྲའི་སྦྱང་ཡ་གི་དུས་ཚོད་དེ་འདྲའི་དང་ཐ་ན་དེང་སང་ང་ཚོ་ལྟད་མོ་ལྟ་ན་ཡང་དཀའ་ལས་ཁག་འདུག་བ། ལྟད་མོ་རིང་པོ་ཡིན་ན་ད་ཐུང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 ་ལྟ་དགོས་རེད་བ། དེ་ཡིན་ཙང་ཐུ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 ང་ཆེད་དུ་དེ་བཟོས་ཡིན། ལགས་སོ། ད་དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་གི་ཡི་གེ་བྲིས་ཡོང་དུས། དང་པོ་དང་པོ་དེ་ལ་ཡི་གེ་བྲིས་དགོས་རེད་པས་ཟེར་ན་བྲིས་དགོས་རེད། ལོ་1་གི་ནང་ལོགས་ལ་བྲིས་དེབ་བཞི་ལྔ་དྲུག་ད་རྫོགས་དགོས་རེད། ལོ་1་གི་ནང་ལ་བྲིས་དེབ་གཅིག་ཡང་རྫོགས་མི་འདུག་ན་ཁྱེད་རང་ད་སློབ་སྦྱོང་བྱས་ཡོད་མ་རེད། ལོ་1་གི་ནང་ལོགས་ལ་ཁྱེད་རང་གི་དེབ་གསར་པ། ཊེགསི་བུག་མ་ལྟ་ཡང་དཔེ་ཆ་དེ་མ་ལྟ། དེབ་སོ་མ་སོ་མ་བཞི་ལྔ་མ་ཀློག་ན་ཁྱེད་རང་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ཁྱེད་རང་སློབ་གྲྭ་ལ་འགྲོ་གི་ཡོད་རེད་པས་ལབ་ན་འགྲོ་གི་ཡོད་རེད། ཁྱེད་རང་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། སློབ་གྲྭ་ལ་འགྲོ་བ་དང་སློབ་སྦྱོང་བྱེད་པ་གཉིས་ལ་ཁྱད་པར་ཡོད་རེད་རོ། མ་རེད་པས། ཁ་སང་ང་ཚོ་གྲོགས་པོ་ཅིག་ཁོ་ཧ་ཝར་འགྲོ་མྱོང་ཡོད་ཟེར། ངས་ཞུ་བ་འགྲོ་ཡིན་ད་ཟེར། ཁོ་ཧ་ཝར་ནང་ལོགས་ལ་སྒེར་ནང་ལ་འཛུལ་ཐུགས་བྱས་ནས་མར་སླེབས་འདུག་ཨ། དེ་ཧ་ཝར་འགྲོ་ལབ་ཀྱི་རེད་བ་ར། འོ་དེ་འདྲའི་ནང་བཞིན་ཁྱེད་རང་ཚོ་སློབ་གྲྭ་འགྲོ། སློབ་སྦྱོང་བྱེད་པ་གཉིས་ཁ་ཁ་ཡོད་རེད། བྱས་ཙང་ཁྱེད་རང་ཚོ་གིས་མང་པོ་བྲིས་དགོས་རེད། དེབ་མང་པོ་ཀློག་དགོས་རེད། ད་བྲིས་ཡོང་དུས་དཀའ་ངལ་ཅི་ཡོང་གི་རེད་ལབ་ན་ཡི་གེ་ནོར་བ་དེ་མང་པོ་ཡོང་གི་རེད་བ། ཡི་གེ་ནོར་བ་དེ་མང་པོ་ཡོང་གི་རེད། ཡི་གེ་ནོར་བ་དེ་སྤྱིར་བཏང་བྱས་ན་ཡི་གེ་ནོར་བ་དེ་ཡག་པོ་རེད། ཡི་གེ་ནོར་བ་དེ་ག་དུས་ཡོང་གི་རེད་ལབ་ན་ཡི་གེ་བྲིས་ན་ནོར་གི་ཡོད་རེད་བ། ཡི་གེ་ཁྱེར་ནས་མ་བྲིས་ན་ནོར་གི་མ་རེད་བ། དཔེར་ན་ཆ་བཞག་ན་ཁ་སང་ལོ་2་ཀྱི་སྔོན་ལ་ང་ལ་དྭགས་ལ་སླེབས་དུས། ང་ཚོ་བོད་པ་མི་ཁ་ཤས་ཐུག་སོང་། ལ་དྭགས་ལ་ཡག་ཤོས་ཅིག་ག་རེ་འདུག་ཟེར་ན་ཟ་ཁང་ཚོང་ཁང་མང་པོ་ཞེ་པོ་ཅིག་གི་སྒོ་བྱང་དེ་སྒང་ལ་བོད་ཡིག་བྲིས་ནས་བཞག་ཡོད་རེད་བ། ཡིན་ན་ཡང་བོད་ཡིག་ཁ་ཅིག་ད་ཆ་ནོར་བ་ཡོད་རེད་པས་ལབ་ན་ཡོད་རེད་བ། ད་དུ་སོ་པར་རྒྱབ། ད་ཧ་ཧ་ཧ་གད་མོ་ཤོར། ཨ་འདྲ་བྱེད་འདུག་ཨ་ནི་ཁ་ཤས་ཀྱིས་ང་ཚོ་སྐད་ཆ་བཤད་དུས་ཇ་ཁང་ནང་ལ་ཨ་འདི་ནོར་ཤག་འདི་ལ་ནོར་ཤག་ཨ་འདྲ་ལབ་མཁན་འདུག་དེ་དུས་ཨ་ཅང་ཅང་ནོར་ནི་ནོར་བ་རེད། ཡིན་ན་ཡང་ཨ་ནི་ང་ཚོ་གི་ལ་དྭགས་ལ་འདི་ནོར་ཤག་ཟེར་ནས་ལབ་ཡ་གི་ཐོབ་ཐང་ཡོད་མ་རེད། ཟ་ཁང་ཚོང་ཁང་དེ་ཚོ་ནང་ལ་འདི་བྲིས་ཡས་དེ་ནོར་ཤག་ལབ་ནས་ལབ་ཡས་ཀྱི་ཐོབ་ཐང་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ཟེར་ན། ང་ཚོའི་ཟ་ཁང་དང་ཚོང་ཁང་ལ་བོད་ཡིག་བྲིས་ཡོད་རེད་པས། དེ་དྲི་བ་རེད་བ། མན་ཇུ་ཏི་ལ་སོང་ཁྱེད་རང་། མན་ཇུ་ཏི་ལ་ལ་འགྲོ་དང་། མན་ཇུ་ཏི་ལ་གི་ཟ་ཁང་ཚོང་ཁང་དེ་ཚོ་ནང་ལ་དགོན་པ་གི་ཟ་ཁང་ཚོང་ཁང་ཡིན་ན་བོད་ཡིག་བྲིས་ཡོད་རེད་མ་གཏོགས་གཞན་པ་ཕལ་ཆེ་བ་གིས་བོད་ཡིག་བྲིས་ཁོ་ར་ཡོད་མ་རེད། ལ་དྭགས་ཀྱི་ནོར་བ་ཡིན་ནའི་བྲིས་ཡོད་རེད་བ། དེ་འདྲ་ཡིན་ཙང་སྤྱིར་བཏང་ཡི་གེ་ནོར་སོང་ན་ད་འདི་དོན་དག་ག་རེ་ལབ་ཀྱི་ཡོད་རེད་ལབ་ན། ནོར་ན་ཡག་པོ་རེད་ཟེར་བ་རེད། ག་རེ་བྱས་ནས་ལབ་ན་ཁྱོད་ཀྱིས་བྲིས་ཀྱི་ཡོད་རེད་བ་ཟེར། གཅིག་ནི་བྲིས་ཀྱི་མེད་ན་ནོར་གྱི་མ་རེད་བ། བྱས་ཙང་མ་ནོར་བ་དེ་ཡག་མ་རེད། མཚམས་མཚམས་ སྐད་ཆ་བཤད་དུས་ནོར་བ་ཡིན་ན་སྐད་ཆ་བཤད་ཀྱི་ཡོད་རེད། ཡི་གེ་བྲིས་དུས་ནོར་བ་ཡིན་ན་ཡི་གེ་བྲིས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནོར་ན་སེམས་ཁྲལ་བྱེད་དགོས་མ་རེད། གཅིག་བྱས། གཉིས་པ་དེ་ལ། ད་ལྟ་ང་ཚོ་དག་ཆ་ནོར་གི་འདུག་ཨ། དག་ཆ་ནོར་གི་འདུག་ཨ། ཡིག་ནོར། དེ་སེམས་ཁྲལ་བྱས་ནས་བྱེད་དགོས་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ད་ལོ་གཉིས་གསུམ་ནང་ལ་སླེབས་ཀྱི་རེད། ཁ་པར་ཡོངས་རྫོགས་ནང་ལོགས་ལ་ཡི་གེ་བྲིས་ཡོང་དུས་ཙམ་པ་ལ་དག་ཆ་རང་བཞིན་གྱིས་བཅོས་འགྲོ་ཡ་དེ་སླེབས་ཡ་རེད། དཔེར་ན་ཆ་བཞག་གི་ཡིན་ན་ཁ་སང་ངས་ལབ་ཚར་བ་ནང་བཞིན་རེད། ཨིན་ཇི་བྲིས་ཡོང་དུས་ཙམ་པ་ལ་ཅིག་བྲིས་ཤག་ད། ཊའིཔ་བྱེད་ཀྱི་རེད་བ་ང་ཚོ། ཡི་གེ་བཏགས་ཡོང་དུས་ཙམ་པ་ལ་ནོར་སོང་ན་དམར་པོ་ཆགས་འདུག་གཅིག་མནན་ད་གདམ་ག་སྤྲད་ཀྱི་འདུག་ཐག་མནན་བྱས་འདུག་དེ་ནང་བཞིན་ང་ཚོ་བོད་ཡིག་ནང་ལོགས་ལ་མགྱོགས་པོ་སླེབས་ཡ་གཏན་འཁེལ་ཚར། བོད་ནང་ལ་སླེབས་ཚར་རེད། སྔོན་མ་ངའི་ཁ་པར་ནང་ལ་འདི་ཡོད། འདི་ཡོད་རེད། ཁོ་བཤད་བཞག་ན་འགྲིག་གི་རེད། དེ་རིང་ང་ལ་དྭགས་སུ་འབྱོར་སོང་ཟེར་ལ་ད་ག་རེ་ཁོ་རང་ཁྲིད་རེད། ད་འདི་སླེབས་ཚར་ན་སེམས་ཁྲལ་བྱེད་ཡ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཡིག་ནོར། དོན་ཚན་གཉིས་པ་དེ་ཧ་གོ་སོང་། དོན་ཚན་དང་པོ་དེ་ཡི་གེ་ནོར་བ་དེ་ཡག་པོ་རེད། གང་ཡིན་ཟེར་ན་བྲིས་ཀྱི་ཡོད་རེད། མུ་མཐུད་ནས་བྲིས་དགོས་རེད། ཡི་གེ་ནོར་གི་འདུག་བསམ་ནས་མ་བྲིས་ནས་བཤད་ན་འགྲིག་གི་མ་རེད། གཉིས་པ་དེ་ཡི་གེ་དག་ཆ་ནོར་གི་འདུག་ཟེར་ན་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་དག་ཆ་མ་ནོར་ཡ་ཆགས་ཡ་དེ་མགྱོགས་པོ་མགྱོགས་པོ་ཆགས་ཀྱི་རེད། ད་ཡིན་ན་ཡང་། ད་དག་ཆ་གལ་སྲིད་ནོར་གི་ཡོད་ན་ཁྱོད་ཀྱིས་དག་ཆ་ག་འདྲས་སེ་སྦྱང་དགོས་རེད་ཟེར་ན། དག་ཆ་སྦྱང་སྟངས་དེ་ལ་མ་ནོར་འཁྲུལ་ཆེན་པོ་དེ་ཅི་རེད་ཟེར་ན་བློ་ལ་འཛིན་རྒྱུ་དེ་རེད། བློ་ལ་ནམ་ཡང་འཛིན་རྒྱུ་མེད་ད། ད་ང་ཚོ་ནོར་འཁྲུལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན་བླ་མ་འཇའ་བ་མ་འཇའ་ཡིན། བུ་ལོན་འཇའ་བ་ཨ་འཇའ་ཡིན། དེ་བློ་ལ་ཟིན་མེད། བློ་ལ་དག་ཆ་དེ་བློ་ལ་ནམ་ཡང་ཟིན་མེད་ཡོད་མ་རེད། དངོས་གནས་བྱེད་ཀྱི་ཡིན་ན་ངས་ད་འདི་ལབ་ན་མི་མང་པོ་གི་ཨམ་ཅོག་ནང་ལོགས་ལ་འགྲོ་གི་མ་རེད། མ་གཏོགས་དག་ཆ་བློ་ལ་ཟིན་ན་སྐྱོན་ག་རེ་ཡོད་རེད་ལབ་ན། དག་ཆ་བློ་ལ་མེད་སྐྱོ་ཅིག་སླེབས་སོང་ན་ག་བྱེད་ག་ནི་ཁྱོད་ལ་བསམ་བློ་བཏང་ཡ་ཡོད་ཀྱི་ཀླད་པ་ཡོད་མ་རེད། ཨོ་འདི་ག་རེ་རེད་ཟེར་ན་རྩ་བ་སྐྱོ་ད། འདི་མངོན་རྟོགས་རྒྱན་ནི་མ་རེད་ནི་རྩ་བ་ག་རེ་སྐྱོ་ར་ཡོད་རེད། ཨིན་ཇི་ནང་ལོགས་ལ་དག་ཆ་བློ་ལ་ཟིན་གི་ཡོད་རེད་པས། ཡོད་མ་རེད། ཨིན་ཇི་དེ་ཚོ་དག་ཆ་ག་འདྲས་སྦྱང་གི་འདུག་ལབ་ན། འདི་བྲིས་ནས། བྲིས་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 ནས། ཡ་མིའུ་ཛི་ཡམ་གྱི་དག་ཆ་ཅིག་ལབ་ད་ལབ་ན། ཁ་ཐུག་ལབ་མ་ཤེས་ན་ཡང་ཨོ་ཅིག་བྲིས་ཀྱི་ཡིན་ད། བྲིས་ཨོ་འདི་རེད་འདུག་ཅི་རེད་ཟེར་ན་ང་ལག་པ་ལ་ཨི་ཡོང་འདུག་ལབ་ཡོད་དོ། ཨོ་དག་ཆ་སྦྱང་སྟངས་དེ་རེད། ང་ཚོ་དག་ཆ་ག་རེ་རེད་ལབ་ན་རྩ་བ་སྐྱོ་ད་རེད། ག་རེ་མངོན་རྟོགས་རྒྱན་ཡིན་རྒྱུ་མ་རེད། ད་དེ་འདྲའི་དག་ཆ་ཡོད་དུས་ཀྱང་རྩ་བ་སྐྱོར་དགོས་ཡ་དེ་འདྲ་ཡོད་མ་རེད། ཨ་ནི་རྩ་བ་ནང་ལ་མེད་སྐྱོ་གི་དག་ཆ་ཅིག་སླེབས་སོང་ན། མཚམས་འདྲི་གི་མཚམས་དེ་ཨ་ནི་གང་སླེབས་སོང་ན་རྩ་བ་ནང་ལ་གལ་སྲིད་དག་ཆ་གི་དག་ཡིག་གཞུང་ནང་ལ་མེད་ན། ད་ཁྱེད་རང་ད་བྷི་ལེང་ཁི། ད་སྟོང་པ་སྟོང་རྐྱང་ཆགས་འགྲོ་ར། དེ་འདྲ་ཡིན་ཙང་དག་ཆ་དུས་ནམ་ཡང་བློ་ལ་ཟིན་ཡས་ཡོད་མ་རེད། ཨ་ནི་དག་ཆ་ག་འདྲས་སྦྱང་དགོས་རེད་ལབ་ན་བྲིས་ཏེ་བྲིས་ཏེ་བྲིས་ཏེ་བྲིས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 ། མང་པོ་མང་པོ་མང་པོ་བྲིས་ནས་རྗེས་ལ་དག་ཆ་དེའི་སྐོར་ལ་བྲིས་དགོས་ཀྱི་ཡོད་ན་བསམ་བློ་མ་བཏང་དགོས་ཀྱི་མེད། མ་བྲིས་ན་ཤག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 ་ཟེར་ངེས་ཀྱི་བཟོས་དགོས་རེད་མ་གཏོགས། དག་ཆ་ལ་བསམ་བློ་བཏང་བསྡད་ན་རྩོམ་བྲིས་ན་བརླག་འགྲོ་གི་རེད། རོ་མན་ཊིག་རྩོམ་འབྲི་དུས་པོ་ཨེམ་འདྲ་ཞིག་བྲིས་ཀྱི་ཡོད་ན་དག་ཆ་བསམ་བློ་བཏང་དག་ཆ་བསམ་ན་ཕི་ལིང་ཚང་མ་བརླག་འགྲོ་གི་རེད། ཚོར་བ་ཚང་མ་བརླག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་དག་ཆ་ལབ་ཡ་དེ་ལག་པ་ལ་སླེབས་ངེས་བཟོས་དགོས་རེད་མ་གཏོགས་དག་ཆ་བློ་ལ་ཟིན་ན་རྩོམ་ཡོང་གི་མ་རེད། འོ་འདི་ཧ་གོ་སོང་། འོ་འདི་གལ་ཆེན་པོ་རེད། ད། དག་ཆ་སྦྱང་སྟངས་འདི་འདྲའི་ངས་ཁ་ཤས་ཤིག་མཉམ་དུ་ལ་ལབ་བཞག་གི་ཡིན། ད་དག་ཆ་འདི་སྦྱང་ཡོང་དུས་ཙམ་པ་ལ་ཁ་སང་ང་ཚོ་སྐར་མ་གཅིག་གི་འདིའི་ནང་ལོགས་ལ་40 50་ཙམ་འགྲོ་ཤག་ད་ཁྱེད་རང་མང་ཅིག་སྟོན་རོགས་བྱས་ལོ། འོ་ཡ། 50་བར་དུ་འགྲོ་ཤག 48། 45་བར་དུ། འོ་ཡ་གཅིག་བར་དུ། འོ་ཡ། ད་ང་ཚོ་ཡི་གེ་བྲིས་ཡོང་དུས་ཙམ་པ་ལ་ག་དུས་ཡིན་ན་ཡང་། ཏིས་ཀྱི་ཀླད་པ་བེད་སྤྱོད་བྱེད་དཔེ་གལ་ཆེན་པོ་རེད། Use your brain ར། ཀླད་པ་བེད་སྤྱོད་བྱས་ནས་ག་དུས་ཡིན་ནའི་བློ་ལ་ཟིན་ནས་ཨོ་འདི་འདི་འདི་རེད་འདི་འདི་རེད་ཟེར་ནས་བློ་ལ་ཟིན་ཡ་ཡོད་མ་རེད། འདི་ག་རེ་བྱས་ནས་འདི་རེད་ལབ་ནས་ཧ་གོ་སོང་ན། ཨ་ནི་ཁྱེད་རང་གི་བློ་ཡུལ་ལ་འཆར་ཡ་ལ་ལས་སླ་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སྔོན་མ་དེ་གཅིག་བསྟན་ནས། དཔེར་ན་ཇ་མཁན་ཁ་སང་ང་ཚོ་འདི་ལ་མཚམས་བཞག་ཡིན་པ། ཇ་མཁན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ག་རེ་རེད་ལབ་ན་བྱེད་མཁན་ལབ་དགོས་རེད། ཅི་རེད་ཟེར་ན། མ་འོ་ཁ་ན་མཁན་ཟེར་མཁན་དེ་དང་མཉམ་དུ་ལ་སླེབས་པའི་བྱ་ཚིག་དེ་ལ་དུས་ནམ་ཡང་ད་ལྟ་བ་ཡིན་དགོས་རེད། ཧ་གོ་རོགས། ད་རྗེས་ལ་བྱ་ཚིག་གཞན་པ་དེ་འདྲ་ཡིན་ནས་ཧ་གོ་ངེས་ཆགས་ནས་མ་གཏོགས་བྱ་མཁན་ངོ་མ་བྱ་མཁན་མ་རེད། བྱེད་མཁན་རེད་ཟེར། བྱེད་མཁན་ཆང་བྱེད་མཁན་ཆང་བསྡད་ཡོད་མ་རེད། ཡང་སང་ཉིན་སྒྲུབ་མཁན་དེ་ལ་བའོ་ས་ཀ་ད་ཀ་ར་ད་ཏྲ་ཤི་སྒྲུབ་པའི་སྒྲུབ་བྲིས་ན། ད་ཁྱེད་རང་ད་ཨ་ནི་སྒྲུབ་བྲིས། ཡང་སང་ཉིན་དེ་ལ་སེམས་ཐག་བཀོད་མཁན་བྲིས་ན། ཡང་བའོ་ཀ་ན་རོ་ཀོ་ད་བཀོད་བྲིས་ན། དེ་ནས་ཁོ་རེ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 ་སྦྱངས་ན་སྦྱང་ཚད་སྦྱང་ཚད་ཡོད་མ་རེད་བ། ཚར་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཨོ་མ་འོ་ཁ་ན་མཁན་སླེབས་ན། ཨོ་དུས་དེ་ལ་ད་ལྟ་བ་བྲིས་དགོས་རེད། ད་ཁ་སང་ང་ཚོ་ཁྱད་པར་འགྲོ་ངས་ཁ་ཤས་ཤིག་ལབ་ཡིན་པ། དཔེར་ན་ན་ས་ནས་དེ་གི་སླེབས་སོང་ན་དེའི་སྔོན་མ་གི་བྱ་ཚིག་དེ་ལ་འདས་པ་སླེབས་དགོས་རེད། ད་ཞབས་ཀྱུ་དུ་ས་དུས་སླེབས་སོང་ན་དེའི་སྔོན་མ་གི་བྱ་ཚིག་དེ་ལ་ད་ལྟ་བ་སླེབས་དགོས་རེད། དེ་འདྲའི་གི་ཀླད་པ་ནང་ལ་ཉར་ཐུབ་ན་ཨ་ནི་རྗེས་མ་ལ་ཕན་ཐོགས། ཨོ་འདི་འདྲའི་སླེབས་རེད། ད་འདིར་ད་ལྟ་བ་བྲིས་དགོས་རེད་ཤར། ག་ཅི་ནི་འདི་རེད་བ། འདིར་འདས་པ་བྲིས་དགོས་རེད། ག་ཅི་ནི་འདི་ནས་འདུག་བ། དེ་འདྲའི་གི་བསམ་བློ་ཅིག་འཁོར་ཐུབ་ན་གཅིག་སྦྱངས་ན་བརྒྱ་ཤེས་ཀྱི་ཡོད་རེད། རེ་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 སྦྱངས་ན་ཚར་ཡ་ཡོད་མ་རེད། ཨོ་ཡ་དེ་རེད། ད་ང་ཚོ་མར་འགྲོ་གི་ཡིན་ད། ད་འདི་ག་འདྲ་རེད་ཟེར་ན་འདི་དཔེ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། འདི་ག་རེ་རེད་ཟེར་ན་ད་གོང་ཞུ་བྲིས་ཀྱི་རེད་བ། ང་ཚོ་ལུས་པོ་མི་བདེ་བ་དེ་དཔེ་མང་པོ་ཡོད་རེད་བ། ཨ་ནི་མཚམས་མཚམས་ལུས་སེམས་གཉིས་ཀ་སུ་མི་བདེ་བ་ལས་དེ་འདྲ་ཡོད་རེད། ལུས་པོ་མི་བདེ་བའི་རྐྱེན་གྱིས་ལབ་ན་ད་བྱེད་སྒྲ་འབྲེལ་སྒྲ་རྦད་ནོར་ཡོད་རེད། མི་བདེ་བས་ཟེར་དེ་ལ་བྱེད་སྒྲ་བཏང་འདུག་ག་ཡི་ག་ཨ་ནི་རྐྱེན་གྱིས་ཟེར་ནས་འབྲེལ་སྒྲ་བཏང་འདུག་བ། དེ་མ་ནོར་བ་ཡིན་ནོ། ཅི་ཡིན་ནོ་ཟེར་ན་ལུས་པོ་མི་བདེ་བའི་རྐྱེན་གྱིས་ལབ་ནས་འོ་དེ་འོག་མ་དེ་ལ་སྦྱར་བ་རེད། ཡིན་ན་ཡང་གལ་སྲིད་རྐྱེན་གྱིས་མེད་ན་ལུས་པོ་མི་བདེ་བས་གཅིག་པོ་ཡིན་ན་འགྲིག་རོ། དེ་མགོ་ཚོས་སོང་ཨ་མཁས་པ། ལུས་པོ་མི་བདེ་བས། ཨ་ནི་འཛིན་གྲྭ་ལ་ཡོང་མི་ཐུབ་ལབ་ན་འགྲིག་གི་ཡོད། རྐྱེན་གྱིས་ཟེར་མཁན་དེ་མཉམ་དུ་ཡོད་ན་ཨ་ནི་དེ་བར་དེ་ལ་འབྲེལ་སྒྲ་བཏང་། ཨ་ནི་བྱེད་སྒྲ་དེ་རྐྱེན་གྱིས་ལ་འབྲེལ་སྒྲ་བྱེད་སྒྲ་བཏང་དགོས་ཞེས། རེད་དོ། དེ་ཚང་མ་ལས་སླ་པོ་འདྲ་པོ་རེད། ལགས་སོ། འོ་ཡ། ད་འདི་དོན་དག་གཅིག་པ་གཅིག་རྐྱང་རེད། སློབ་ཚན་མང་པོ་ཡོད་པའི་དབང་གིས། ད་མི་ཚང་མ་ག་ཅི་ནས་འཁྲུག་གི་ཡོད་རེད་ལབ་ན། བྱེད་སྒྲ་དེ་རྒྱུ་མཚན་ལ་འཇུག་གི་རེད་ལབ་སོང་ཨ། ཨ་ནི་སློབ་ཚན་མང་པོ་ཡོད་པའི་དབང་གིས་ལབ་ན། ཡོད་པའི་དེ་ལ་རྒྱུ་མཚན་ལ་འཇུག་གི་རེད་བ་བསམ་གི་ཡོད་རེད་བ། དེ་མ་རེད། སློབ་ཚན་མང་པོ་ཡོད་པའི་དབང་གིས་བྲིས་དགོས་ཞེས། ཡིན་ན་ཡང་དབང་གིས་མེད་ན། སློབ་ཚན་མང་པོ་ཡོད་པས་བྲིས་ན་འགྲིག་ཧ་གོ་སོང་། དབང་གིས་དང་རྐྱེན་གྱིས་དང་ཨ་ནི་དེ་འདྲའི་གི་ཁྱད་པར་དེ་ཡོད་ན། ཨ་ནི་བྱེད་སྒྲ་དེ་རྐྱེན་གྱིས་དང་དབང་གིས་ལ་སྦྱར་དགོས་ཀྱི། དེ་མེད་ན་ཨ་ནི་ཐོག་མ་དེ་ལ་བྱེད་སྒྲ་སྦྱར་ན་འགྲིག་དེ་ལྟ་གསལ་པོ་ལས་སླ་པོ་རེད། ལགས་སོ། འོ་ཡ། ད་འདི་གལ་ཆེན་པོ་རེད། ད་ང་ཚོ་ཡང་ཁྱབ་པ་གསར་པ་ཅིག་ཡོད་རེད་ད། ཁྱབ་པ། འོ་ཡ། དེ་ཆུ་ཅིག་འཐུང་ར་སྐྱེམ་ཆུ་ཅིག་སྐྱེམ་ཆུ་ལ་དེ་ཡག་པོ་འདུག་ར། སྐྱེམ་གཅིག་པོ་ལབ་ན་གཅིག་དེ་ལ་གོ་ཡོད་ཟེར་རོ། དེ་འདྲ་ཡིན་དེ་ཡང་ཡག་པོ་འདུག་ལ་དྭགས་སྐད་དེ། ཨོ་ཡ་ཡོང་ཡོང་ཡོང་། སྐྱེམ་ཡོད་ཟེར་ལབ་འགྲོ་གཅིག་ཡིན་ན། མི་གཅིག་སླེབས་སོང་ན་སྐྱེམ་ཆུ་ཡོད་ལབ་ཆོག་ར། མ་རེད། འདི་ང་ཚོ་བོད་སྐད་དང་ཨིན་ཇི་སྐད་ལ་ཁྱད་པར་དཔེ་ཡོད་ན། ཨིན་ཇི་སྐད་ཀྱི་ནང་ལོགས་ལ་ནེ་གེ་ཊིབ་དེ་དཀྱིལ་མ་ལ་སླེབས་ར། རེད་མ་རེད། དཔེར་ན། I don't love you ལབ་ཚ་ཚ། don't love ཚ་ཅིག་ལབ་ཤ་ནས་དུས་དང་། གཅིག་གིས་མ་ཡིན་པའི་གཅིག་གིས་ལབ་ནས་ཁྱེད་རང་ལ་I love you འགྲོ་ཞེས་ལབ། ཁོས་ཀྱི་ཚུར་ལ་ལན་རྒྱག་དུས་ཙམ་པར་I don't love ཚ་དེ་ནི་སེན་ཊེན་སི་ཚར་དགོས་ཀྱི་མེད་དང་། དཔེ་བྱས་ནས་ལོག་ནས་འགྲིག་ར། བོད་སྐད་ནང་ལ་ཁྱད་མཚར་ཞིག་དང་ང་ཁྱེད་རང་ལ་དགའ་གི་འདུག་ལ་ར། ཨ་ནི་ང་ཁྱེད་རང་ལ་དགའ་གི་མི་འདུག་ལ་ཟེར་ན་ཐ་མ་ཐ་མ་ལ་དགའ་གི། འདི་དཔེ་དཀའ་ལས་རེད། སྐད་ནང་ལ་ཁྱད་པར་འདུག་ཨ། ཨོ་ཁེ། ད་ཡི་ག་ལྟོས་སེ། ད་ག་ན་རོ་གོ་ས་དགོས་འདུག་ག་ད་འུ་ག་ན་རོ་གོ་ས་དགོས། ད་དགོས་ལབ་ཡ་གི་ཚིག་དེ་མང་པོ་སླེབས་ཀྱི་རེད་བ། ཡི་གེ་བྲིས་དུས་བྱེད་དགོས། སྦྱང་དགོས། བསླབ་དགོས་མང་པོ་སླེབས་ཀྱི་འདུག་ད་དེ་ལ་དོགས་པ་སླེབས་ཀྱི་རེད། དང་པོ་དེ་ལ། བྱེད་དགོས་བྱེད་དགོས་ལབ་ཡ་དེ་ཡང་སྐུལ་ཚིག་རེད་བསམ་ནས་སྐུལ་ཚིག་བྲིས་མཁན་དེ་འདྲ་འདུག་ག་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས། བྱོས་དགོས། དེ་ད་མ་ནོར་བ་ཡིན་ནོ། 100%། གཉིས་པ་དེ་ལ་བྱེད་དགོས་ཟེར་གི་བྱེད་དེ་ལ་འདས་པ་བྲིས་ན་100% ནོར་བ་ཡིན་ནོ། ད་ཅི་འགྲིག་པ་རེད་ཟེར་ན་གདམ་ག་གཉིས་ཡོད་རེད། ད་དེ་ལ་བྱེད་དགོས་ད་ལྟ་བ་བྲིས་ན་ཡང་འགྲིག་ཨ་ནི་བྱ་དགོས་ཟེར་ནས་མ་འོངས་པ་བྲིས་ན་ཡང་འགྲིག་མདོར་བསྡུས་ནས་བཤད་ན་དགོས་དང་མཉམ་དུ་སླེབས་པའི་བྱ་ཚིག་ཡིན་ན་མ་འོངས་པ་དང་ད་ལྟ་བ་གང་རུང་ཡིན་པས་ཁྱབ། དེ་གསལ་པོ་ཆགས་སོང་། ཨོ་ཁེ། ད་དེ་ཤེས་ཚར་ན་བསླབ་དགོས་ལབ་ན། བ་འོ་ས་ལ་བཏགས་སླ་བ་བསླབ་དགོས་བྲིས་ན་འགྲིག་ས་ལ་བཏགས་སླ་ན་རོ་སློ་བ་སློབ་སློབ་དགོས་བྲིས་ན་འགྲིག་རེད། བ་འོ་ས་ལ་བཏགས་སླ་བ་ས་བསླབ་བསླབ་དགོས་ཟེར་ན་ མ་ནི་བྲིས་ཡ་མེད་དེ། ཟེར་གསལ་པོ་ཆགས་སོང་། འདི་མང་པོ་འཁྲུག་གི་རེད། ཡི་གེ་བྲིས་དུས་འདི་བྱེད་དགོས་བྱེད་དགོས་ལབ་ཡོད། མཚམས་མཚམས་ངས་འདི་ག་རེ་བྱས་ནས་ལབ་ཀྱི་ཡོད་ཧ་གོ་ཡ། རྒྱུ་མཚན་ཅིག་ལབ་དགོས་རེད་བ། མཚམས་མཚམས་ཡི་གེ་བྲིས་རེད་བ་ཁྱེད་རང་གིས། དཔེར་ན་གང་དེ་ལ་སློབ་སྦྱོང་ཡག་པོ་བྱེད་དགོས་ཡོད་ལབ་ནས་བྲིས་ཡོད་རེད་ད། དེ་དུས་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་བཏགས་ཕྱེད་བྲིས་ཡོད་རེད། དེའི་འོག་ཏུ་བ་ལ་ཡི་གེ་ཡག་པོ་སྦྱང་དགོས་ལབ་ནས་བྲིས་ཡོད་རེད། དེ་དུས་སྦྱང་དེ་ལ་ག་རེ་བྲིས་ཡོད་རེད། ས་བ་བཏགས་སྦ་ཡ་བཏགས་སྦྱ་ང་ས་སྦྱངས་བྲིས་ཡོད་རེད། འདས་པ་བྲིས་ཡོད་རེད། དེ་ནི་འགྲིག་གི་རེད་འགྲིག་གི་ཡོད་མ་རེད། ཁོ་མི་དེ་གི་ཀླད་པ་དེ་བེད་སྤྱོད་བྱས་ཡོད་མ་རེད། ཁོ་ག་རེ་ལབ་ན་བྲིས་རེད། བྱེད་དགོས་ལབ་ན་བ་ཡ་བཏགས་བྱ་འགྲེང་བུ་བྱེ་བཏགས་བྱེད་བྲིས་བཞག་རེད། ལ་སྦྱང་དགོས་ལབ་ན་ས་བ་བཏགས་སྦ་ཡ་བཏགས་སྦྱ་ང་ས་སྦྱངས་བྲིས་བཞག་ན། ད་མི་དེ་ལ་ཀླད་པ་ཡོད་མ་རེད་ད། ཁོས་བསམ་བློ་བཏང་ཡོད་མ་རེད། བྱེད་དགོས་ད་ལྟ་བ་བྲིས་རེད། ཨ་ནི་སྦྱང་དགོས་ལབ་ན་འདས་པ་བྲིས་ན་ད་ག་རེ་ཆགས་སོང་། ཀ་བ་མི་རྟག་པ་ཡིན་བུམ་པ་མི་རྟག་པ་མ་ཡིན་པ་ལབ་ཡ་འདྲ་བོ་ཆགས་སོང་། དེ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་རྒྱུ་མཚན་དགོས་དང་མཉམ་དུ་སླེབས་ན་ད་ལྟ་བ་དང་མ་འོངས་པ་གང་རུང་ཡིན་པས་ཁྱབ། འོ་འདི་ཀླད་པ་ན་ཡོད་ན་ཨོ་འདི་རེད་བསམ་ཡ་ཡོད་རེད། ལགས་སོ། དེ་ནས་དེའི་གཞུག་གུ་དེ་ལ་བྲིས་དགོས་བྲིས་དགོས་དེ་གཅིག་པ་གཅིག་རྐྱང་རེད་ཤག་ལགས་སོ། ཨོ་ལགས་སོ། ཨོ་ལགས་སོ། ད་འདི་གལ་ཆེན་པོ་ཅིག་རེད། ཁ་སང་ང་ཚོ་ཤོག་ཟེར་གྱི་ཡོད་པ། ཤོག་ཟེར་མཁན་དེ་ལ་གོ་རྒྱུ་གཉིས་གསུམ་ཡོད་རེད་པ། ཤོག་ཟེར་འདུག་པ། ཤོག་ཟེར་དུས་མཚམས་མཚམས་ག་རེ་ཡོད་རེད་ཟེར་ན་སྐུལ་ཚིག་ལ་ཤོག་ལབ་ཀྱི་རེད། ལོངས་ཤོག་ལོངས་ཤོག་ལབ་ཀྱི་རེད། ཕེབས་ཤོག་ཕེབས་ཤོག་དེ་ནི་སྐུལ་ཚིག་ལ་རེད། གཉིས་པ་དེ་ག་རེ་ཡོད་ཟེར་ན་སྨོན་ལམ་ལ་ཡིན་རྒྱུ་བས། ཉི་མ་ཤར་བ་ཤོག་སྐྱིད་པའི་ཉི་མ་ཤར་བ་ཤོག་མཇལ་ཁ་ཡག་པོ་རག་པ་ཤོག་ཟེར་ནས་ཤོག་ཟེར་ནས་སྨོན་ལམ་ལ་ཅིག་ཁོ་ཡ་གཅིག་རེད། གསུམ་པ་དེ་ཅི་རེད་ཟེར་ན། ཡོང་བ་ལ་ཤོག་ཟེར་གྱི་རེད། ཁྱོད་ཚོ་ལ་དྭགས་ལ་བཤད་ན་ལབ་ཀྱི་རེད། ཨི་ཀ་ཤོག་ཨི་ཀ་ཤོག་ལབ་ཀྱི་རེད། འོ་དེ་རེད། ཡང་ཤོག་ཟེར་མཁན་དེ་ཁྱད་མཚར་ཞེ་པོ་ཡོད་རེད། ཨི་ཀ་མ་ཤོག་ན་ང་ཕར་ཤོག་གི་ཡིན་ད་ལབ་ཡ། དེ་ནི་འགྲིག་ཡོང་བ་རེད་ཡ། ཤོག་དེ་ཚུད་མ་གཏོགས་ཕར་འགྲོ་ཡ་ཡོང་གི་རེད། ཨི་ཀ་ཤོག་ཨི་ཀ་ཤོག་མ་གཏོགས་སྔོན་མ་སྔོན་མ་ལབ་ཀྱི་ད་ཁ་ཤས་བོད་པ་ཁ་ཤས་ཀྱིས་དང་པོ་དང་པོ་སྦྱངས་ར། ཨེ་ཁྱེད་རང་ཚུར་ཤོག་མ་གཏོགས་ང་ཕར་ཤོག་གི་ཡིན་ད་ལབ་ཡོད། Oh my God ད་ནི་ཚར་རེད་ག་ན་ཡ། འོ་ཡ་དེ་འདྲ་ཡིན་ཙང་ཤོག་ལ་དོན་དག་གསུམ་ཡོད་རེད། ཡོད་པའི་ནང་ལོགས་ནས་ཁ་སང་ང་ཚོ་ལབ་ཚར་ཡ་དེ་སྨོན་ལམ་ཡིན་པ། སྨོན་ལམ་ལ། སྨོན་ལམ་གྱི་ཤོག་སྐྱིད་པའི་ཉི་མ་འཆར་བར་ཤོག་ལས་དོན་འགྲུབ་པར་ཤོག་རྒྱལ་ཁ་ཡག་པོ་རག་པར་ཤོག་ཤོག་ཤོག་ཟེར་བརྗོད་ར། དེ་དུས་སྐབས་ལ་སྨོན་ལམ་ལ་ག་དུས་ཡིན་ནའི་ག་རེ་བྲིས་དགོས་རེད། འདས་པ་བྲིས་དགོས་རེད། ད་ལྟ་བ་བྲིས་དགོས་རེད། མ་འོངས་པ་བྲིས་དགོས་རེད། ཁ་སང་ང་ཚོ་འགྲོ་ཡོད་རེད། ད་ལྟ་བ་བྲིས་དགོས་རེད་བ། སྨོན་ལམ་ལ། སྐྱིད་པའི་ཉི་མ་ཤར་བར་ཤོག་རེད། འཆར་བར་ཤོག་འཆར་བར་ཤོག་ཨའུ་འཆར་ར་འཆར་རེད་བ། ད་ལྟ་བ་བྲིས་དགོས་རེད་ལབ་ཚར། ད་ཨི་ཅི་ཡིན་ནོ་ཟེར་ན་ཤོག་ཟེར་ན། ཨི་དེ། སྐུལ་ཚིག་ཡིན་ནོ། སྐུལ་ཚིག་སྐུལ་ཚིག་ལ་ཤོག་ལོངས་ཤོག་ལ་ན་རོ་ལོ་ང་ས་ལོངས། དེ་འདྲ་ཡིན་ཙང་ལས་ཀ་བྱེད་ཤོག་ལབ་ནས་ད་ལྟ་བ་བྲིས་ན་ནོར། འདས་པ་བྲིས་ན་ནོར། མ་འོངས་པ་བྲིས་ན་ད་ལས་དེ་བས་ཀྱང་ཨི་ལ་ཅི་བྲིས་དགོས་རེད་ཟེར་ན། སྐུལ་ཚིག་ངོ་མ་དེ་བྲིས་དགོས་ཀྱི་ཟེར་ནོ། སྐུལ་ཚིག་ངོ་མ་ཅི་ཡིན་ཟེར་ན་ལྟོས་ཟེར། ལས་ཀ་བྱོས་ཤོག་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས། སྐུལ་ཚིག་ལ་དཔེར་ན་ཆ་བཞག་ན། ལངས་ཤོག་ལབ་ཀྱི་མ་རེད། ལོངས་ཤོག་ཉོལ་ཤོག་ཟོ་ཤོག་འཐུང་ཤོག་འོ་ཡ། འོ་དེ་འདྲ། འོ་དེ་འདྲ་ཡིན་ཙང་འོ་དེ་ལ་ཤོག་ལ་སྐུལ་ཚིག་གི་ཤོག་ཡིན་ན་དུས་ནམ་ཡང་དུས་སྐུལ་ཚིག་རང་བྲིས་དགོས་ཀྱི་ཟེར་ནོ། སྨོན་ལམ་གྱི་ཤོག་ཡིན་ན་དུས་ད་ལྟ་བ་ངེས་པར་དུ་བྲིས་དགོས་ཀྱི་ཟེར་ནོ། འོ་ཡ། ཚར། ད་ག་ནང་བཞིན་དེ་རེད་དོ། དེ་སློབ་སྦྱོང་སྦྱོང་ཤོག་སྦྱང་ཤོག་ནོར། སློབ་སྦྱོང་སྦྱོང་ཤོག་ད་ནི་སྐུལ་ཚིག་ངོ་མ་དེ་བྲིས་དགོས་རེད། འོ་ཡ། ད་ཡང་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ཞིག་འདུག་བ། དེའི་ཚིག་དེ་མང་པོ་མི་རེད། བྱ་རྒྱུ། ལས་རྒྱུ། ཟ་རྒྱུ། འཐུང་རྒྱུ་ལབ་ཀྱི་རེད་ཁྱོད་ཚོ། ཁྱོད་ཚོ་མང་ཆེ་ཟ་ཅེས་ལབ་ཤེས་རོ། ཟ་ཅེས། འཐུང་ཅེས། འཐུང་ཅེས། ང་ཚོ་འཛིན་གྲྭ་གཅིག་པ་བྱེད་ཡོད་རེད། ཏིག་ཏུ་པ་བྱེད་ཡོད་རེད། ཁོའི་མིང་ལ་ཟ་ཅེས་རེད། ཟ་ཅེས། ཁྱོད་ཚོ་ཅེས་ཅེས་ལབ་ཀྱི་འདུག་ཟ་ཅེས། འཐུང་ཅེས། སྦྱང་ཅེས། སིལ་ཅེས། འབྲི་ཅེས། ཅེས་དེ་ལ་བོད་སྐད་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན་རྒྱུ་ལབ་ཡ་དེ་རེད། ལྷ་ས་སྐད་དེ་ཚོ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཡ་ལབ་ཡ་རེད། ཟ་ཡ། འཐུང་ཡ། བྱེད་ཡ། ཨ་ནི་རྒྱུ་དེ་ད་ཡི་གེ་ནང་ལོགས་ལ་རྒྱུ་དེ་ཡོད་རེད། ཟ་རྒྱུ། འཐུང་རྒྱུ། སྒྲུབ་རྒྱུ། སྒྲུབ་རྒྱུ་ལུས་པ། འོ་ཡ་དེ་ཡོད་རེད། ད་དེ་དུས་སྐབས་ལ་སྲིད་སྐྱོང་ལངས་རྒྱུ་ཡིན་ལབ་དུས་ཙམ་པ་ལ་ལངས་དེ་ལ་འདས་པ་བྲིས་འདུག་བ། འདས་པ་བྲིས་ན་ད་100%ནོར་བ་ཡིན་ནོ། ད་ཅི་བྲིས་ན་འགྲིག་གི་རེད་ཟེར་ན། དེ་ལ་ཡང་མ་འོངས་པ་དང་ད་ལྟ་བ་ག་རེ་བྲིས་ན་འགྲིག་རེད། ལ་ང་ལང་དེ་མ་འོངས་པ་དང་ད་ལྟ་བ་གཉིས་ཀ་རེད་བ། འོ་དེ་འདྲ་ཡིན་ཙང་རྒྱུ་དང་མཉམ་དུ་སླེབས་པའི་བྱ་ཚིག་ཡིན་ན་ད་ལྟ་བ་དང་མ་འོངས་པ་གང་རུང་ཡིན་པས་ཁྱབ། འདས་པ་མ་ཡིན་པས་ཁྱབ། ཡིན་དང་པོ་ཅིས། འགྲིག་ག་འོ་ཡ། དེ་ནི་དེ་ཡི་རྟིང་མ། འོ་ཡ། ད་ག་ནང་བཞིན་གྱི་ལས་ཀ་བྱེད་རྒྱུ་ཡིས། ད་དེ་གསལ་པོ་བཟོ་དགོས་ད་ནོར་བ། ལས་ཀ་བྱ་རྒྱུ་ཡིས་ཡང་མིན་ན་ལས་ཀ་བྱེད་རྒྱུ་ཡིས་ཟེར་ནས་མ་འོངས་པ་དང་འདས་པ་གཉིས་ག་རེ་བཏང་ནས་འགྲིག་རེད། དེ་ག་རེ་བྱས་ནས་འགྲིག་གི་ཡོད་རེད་ལབ་ན། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་ཡུལ་ཡུལ་ལ་ཡོད་པའི་བྱ་བ་གི་ཐོག་ནས་འགྲོ་དགོས། ད་དེ་མང་པོ་མ་བཏང་། འགྲིག་རེད། ད་གང་ལྟར་མ་འོངས་པ་དང་ད་ལྟ་བ་གང་རུང་བྲིས་ན་འགྲིག་གི་ཡོད་རེད་ལབ་ན་ཧ་གོ་ན་འགྲིག་ཚར་རེད། ལགས་སོ། འོ་ཡ། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཅི་རེད་ཟེར་ན་ཚིག་གྲུབ་གཅིག་གི་ནང་ལོགས་ལ་བྱ་བ་གཉིས་སླེབས་པ། བྱ་བ་གཉིས་སླེབས་པ་ཙམ་དུ་མ་ཟད་བྱ་བ་གཉིས་དེ་ཡང་ནས་སླེབས་ནས་བྱ་བ་གཉིས་སླེབས་ཡོད་ར། སློབ་སྦྱོང་ཡག་པོ་སྦྱངས་ཏེ། ཨ་ནི་སློབ་མཐར་ཕྱིན་ཟེར་ནས་ནས་ཀྱི་ཐོག་ནས་ཀོ་ལེ་ཤན་བྱས་སོང་། འདི་མ་ཡིན་པ་ལ་དོན་གྱི་ཕྲད་རྣམ་དབྱེ་བཞི་པ་སླེབས་ཡོད་ར་བ། སློབ་སྦྱོང་བྱས་འདུག་ཨ་ནི་སློབ་སྦྱོང་བྱས་སུ་སློབ་གྲྭ་འགྲོ་ལབ་ཡོད་ར་བ། སློབ་སྦྱོང་བྱེད་ཡག་གི་ཆེད་དུ། སློབ་སྦྱོང་སྦྱང་བྱེད་ཀྱི་ཆེད་དུ་སློབ་གྲྭ་སྐྱོད་ཟེར་ཡོད་ར་བ། ད་དེ་དུས་སྐབས་ལ་བྱ་བ་གཉིས་འདུག་བ། སློབ་གྲྭ་འགྲོ། སློབ་སྦྱོང་བྱེད། དེ་དཀྱིལ་མ་དེ་ལ་ལ་དོན་གྱི་ཕྲད་ཅིག་བླུགས་ན་རྣམ་དབྱེ་ག་ཚོད་ཆགས་ཀྱི་རེད། རྣམ་དབྱེ་བཞི་པ་ཆགས་ཀྱི་རེད་བ། ད་རྣམ་དབྱེ་བཞི་པ་དེ་བྱེད་པའི་སྐབས་དེ་ལ་ལ་དོན་གྱི་ཕྲད་དེ་དང་མཉམ་དུ་ལ་ཡོད་པའི་བྱ་ཚིག་ཅིག་ཡོད་རེད་བ། དེ་འདས་པ་ཡོང་གི་རེད་པས་ལབ་ན་ནམ་ཡང་ཡོང་གི་མ་རེད། སློབ་སྦྱོང་བྱས་སུ་སློབ་གྲྭ་འགྲོ་ལབ་ན་ག་བ་ཡོད་རེད། བྱེད་ཀྱི་རེད་བ་ནི། ཡང་ཁ་སང་ང་ཚོས་ལབ་སོང་ཡང་བྱ་བ་གཉིས་སླེབས་ན་བྱ་བ་དང་པོ་དེ་འདས་པ་སླེབས་དགོས་རེད་ཟེར་དུས་ནས་ཀྱི་ཀོ་ནེག་ཤན་ཡོད་རྒྱུ་དེ་ལབ་པ་རེད་ད་ཡང་། རེད་བ། འོ་དེ་འདྲ་ཡིན་ཙང་སློབ་སྦྱོང་བྱས་སུ་སློབ་གྲྭ་འགྲོ་ལབ་ཀྱི་མ་རེད། ག་རེ་ལབ་པ་རེད་ཟེར་ན་སློབ་སྦྱོང་བྱེད་དུ་སློབ་གྲྭ་འགྲོ། ཡང་མིན་ན་སློབ་སྦྱོང་བྱ་རུ་སློབ་གྲྭ་འགྲོ། མདོར་བསྡུས་ན། ལ་དོན་གྱི་བྱ་བ་གཉིས་ཀྱི་བར་དེ་ལ་ལ་དོན་གྱི་ཕྲད་སླེབས་ན། བློར་ཉར་ཐུབ་ཡོད་ན་མེད་ན་ཧ་གོ་མ་སོང་། བྱ་བ་གཉིས་ཀྱི་བར་དུ་ལ་དོན་གྱི་ཕྲད་སླེབས་ནས་རྣམ་དབྱེ་བཞི་པ་སྟོན་གྱི་ཡོད་ན། བྱ་བ་དང་པོ་དེ་ལ་འདས་པ་ནམ་ཡང་ཡོང་གི་མ་རེད། ན་ད་ལྟ་བ་ཡང་མིན་ན་མ་འོངས་པ་ཡོང་གི་རེད། ད་འདི་བློ་ལ་ཉར་ཐུབ་ཡོད་ན་མེད་ན་ཧ་གོ་མ་སོང་། དེས་ཉར་ར་ཉོ་རེ་མང་པོ་འགྲོ་གོ་ད། འོ་ཡ། དེས་ཉར་ཐུབ་ཡོད་རེ་བ་ཡོད། དེ་འདྲི་བ་བྱེད། འོ་ཡ། ད་འདི་ཡང་ལས་སླ་པོ་དང་ལས་སླ་པོ་ཞིག་རེད། ཡིན་ནའི་མི་མང་ཆེ་བ་དེ་ནོར་བསྡད་ཀྱི་འདུག་ང་ཚོ་སྡེབ་སྦྱོར་ལ་ཡིན་ན་ག་ཚོད་ཡོད་རེད་ཟེར་ན་ཚིགས་བཅད་ཚིག་ལྷུག་སྤེལ་མ་གསུམ་ཡོད་རེད་བ། ཚིག་ལྷུག་ཟེར་ན་ཚ་གི་གུ་ཚི་ག་ཚིག་ཡིན་ནོ་ཨ་རེད། ཚིག་ལྷུག་མ། ད་མི་དེ་ཚོ་བསམ་པ་ལ་ག་རེ་བསམ་པ་རེད་ཟེར་ན་ཚིག་ལྷུག་ཟེར་ན་དེ་ཡིན་ན་ཚིགས་བཅད་ཟེར་མཁན་དེ་ཡ་ཚ་གི་གུ་ཚི་ག་ཚིག་རེད་བསམ་ནས་ཚིགས་བཅད་ནང་ལ་བྲིས་ཤག་ཚ་གི་གུ་ཚི་ག་ཚིག་བྲིས་འདུག་མིང་ཚིག་གི་ཚིག་དེ་རེད་བསམ་གོ་བ་རེད་བ། ཡིན་ན་ཡང་ཡིན་ནོ་ཟེར་ན་མིན་ནོ། ཅི་རེད་ཟེར་ན་ཚིགས་བཅད་ཀྱི་ཚིག་པོ་ཚ་གི་གུ་ཚི་ག་ས་ཚིག་ཡིན་ནོ། ཅི་རེད་ཟེར་ན་ལས་སླ་ཤོས་ཅིག་ག་རེ་ཡོད་ཟེར་ན་ཚིགས་བཅད་དེ་ཚིག་རིང་པོ་བཟོས་ན་ག་འདྲ་ཡོད་རེད། བསྡུས་པ་ཡིན་ནོ་ཨ་ལ། རིང་པོ་བཟོས་ན་ཆོས་ཀྱི་དྷརྨ་མ་པ་ད་ལ་ཧ་ལས་རེད། ཆོས་ཀྱི་ཚིགས་སུ་བཅད་པ། དེ་འདུག་ཨ། ཆོས་ཀྱི་ཚིགས་སུ་བཅད་པ་ལབ་ཀྱི་ཡོད་ན་ཚིག་དེ་ལ་ས་ཡོད་ནི་སུ་བཏང་ཡིན་ན་ས་མེད་ནི་སུ་བཏང་ཡིན། ས་ཡོད་ནི་སུ་བཏང་ཡོད་རེད་བ། དེ་འདྲ་ཡིན་ཙང་ཚིགས་བཅད་ཟེར། ལས་སླ་པོ་རེད་བ། ད་དུང་དེ་ལས་ཀྱང་ལས་སླ་བ་ཅིག་ལབ་པ་ཡིན་ན་ཚིགས་བཅད་ཀྱི་ཚིག་པོ་མིང་ཚིག་གི་ཚིག་དེ་མིན་ནོ། ཚིགས་བཅད་ཀྱི་ཚིག་པོ་ཡི་ཚིག་པོ་ཡིན་ནོ། ཚིག་ཡོད་ན་ཚིག་ཨི་ཀ་ལ་གོན་ཆས་ཡོད་ད། བུ་མོ་དེ་ཚོ་གི། འདི་གང་ལ་གོན་ན་གཅིག་དག་པོ་ཡོད་ཟེར་ནས་ཨི་ཀ་ལ་ཟེར་ན་མ་དག་པོ་ཡོད་ཟེར་ནས་འདུག་ག་ཚིག་གོ་རིང་མཛུབ་དཀྲིས། འོ་དེ་ལ་ཚིག་ཟེར་ནས་ཚིག་དེ་ཚིག་ཚིག་གི་གང་ཡིན་ཟེར་ན་ཚིགས་བཅད་ཀྱི་ཚིག་དེ་ཚོ་བཅད་བཞག་ཡོད་ར། བླ་མ་མཆོག་དང་དབྱེར་མེད་པའི་བདུན་བདུན་བདུན་ཚིག་དེ་མ་བཅད་བཞག་འདུག་འོ་དེ་ཡིན་ཙང་ཚིགས་བཅད་ཟེར་བ་རེད། ཚིགས་བཅད་ཀྱི་ཚིག་ལ་ཡིན་གཅིག་མིན་གཅིག་ས་ཡོད་དགོས་རེད། ལས་སླ་པོ་བྱས་ན་ཚིགས་སུ་བཅད་པ་རེད་རོ། ཚིགས་སུ་བཅད་པ་ལབ་ན་ས་ཡོད་ནས་སུ་བཏང་ཡིན་ནོ། དེ་ཧ་གོ་ན་འགྲིག་འོ་ཡ། འོ་ཡ། ད་ཡང་ཚིགས་བཅད་ཀྱི་ཚིག་དེ་ལ་ས་ཡོད་རེད་བསམ་ན་ཡང་ཚིག་ལྷུག་གི་ཚིག་དེ་ལ་ས་ཡོད་རེད་བསམ་ན་ཡང་མ་འགྲིག་པ་ཡིན་ནོ། ཚིག་ལྷུག་གི་ཚིག་དེ་ལ་ས་མེད་ནོ། ཅི་རེད་ཟེར་ན་ཚིག་ལྷུག་བྱ་ཡས་དེ་ཙང་མེད། རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་འདི་ལ་ག་རེ་ཚིག་ལྷུག་གི་ཚིག་དེ་ལ་ས་མེད་པ་དེ་བཏང་དགོས་རེད། དེ་རེད། ཆ་མེད། ཆ་མེད། འདི་ཕེད། རྒྱགས་པ་ཆགས་འདུག་ཨམ་ཆི་དེ་ཆུ་མང་པོ་གཏོང་གི་རེད་ལབ་སོང་། ཨ་ནི་ཤ་མདོག་ སི་ཀིན་ཡག་པོ་ཆགས་རེད། རེད་བ། སོ་སོ་གི་ཆེད་དུ་མ་ཡིན་ན་ཡང་མི་གཞན་པ་གི་ཆེད་དུ་འདི་བྱེད་དགོས་རེད་བ། ཤ་མདོག་ཡག་པོ་མེད་ན་ང་རང་གི་ཆེད་དུ་དཔེ་ཡག་པོ་འདུག་ཨ། ཡིན་ནའི་མི་གཞན་པ་དེ་ཚོ་སེམས་ཁྲལ་འདུག་ཨ། ཨ་ནི་དེ་འདྲ་དེ་འདྲ་རེད། ཨ་ཡ། ཆུ་ཚོད་ཙམ་སོང་། ཡིན། ཨོ་ཡ། ཨོ་ཡ། ད་བཏང་གི་ན། གར་སོང་རེད་རྟིང་མ། ཨོ་ཁེ། ཨོ་ཡ། ཨོ་ཡ། ད་འདི་བྱེད་སྒྲ་འབྲེལ་སྒྲ་ཅིག་ནོར་གི་ཡོད་རེད། དངོས་གནས་བྱས་ན་ང་ཚོ་ལ་ད་ལྟ་དུས་ཚོད་མགྱོགས་པོ་འགྲོ་གི་རེད་བ། ང་ཚོ་གཅིག་བྲིས། ཨ་ནི་ཁྱེད་རང་ཚོ་ལ་སོ་སོ་སོ་བྲིས་བཅུག་དགོས་རེད། དངོས་གནས་བྱས་ན་པི་རེག་ཊི་ཀལ་རེད་བ། ཨ་ནི་འདི་རེད་འདི་རེད་སོ་སོ་བྲིས། ཨ་ནི་སོ་སོ་གཙང་མ་ཞིག་ཆགས་ཡོད་ར། ད་འདི་ལ་མ་མགྱོགས་པོ་མགྱོགས་པོ་བཏང་དགོས་ར། ད་ངའི་བྱེད་སྟངས་ནོར་ཡོད་ན་ཟེར་ལབ་ཡོད་ར། ད་ངས་ཁ་སང་ལབ་པ་ནང་བཞིན། བྱེད་སྟངས་ལབ་ཡས་དེ་བྱ་ཚིག་རེད་མིང་ཚིག་རེད། བྱེད་སྟངས། བྱེད་པ་དེ་ལབ་དགོས་མ་རེད། ད་ངས་བྱེད་སྟངས། ཟ་སྟངས། འཐུང་སྟངས། མིང་ཚིག་ཡིན་ནོ། ད་མིང་ཚིག་ཡིན་ད་བྱ་ཚིག་ཡིན་ད་ལས་སླ་པོ་ཅིག་ངས་ལབ་པ་ད་ལམ། བྱེད་སྟངས་ཟེར་འདུག་གས། བྱེད་སྟངས་ཟེར་འདུག་བྱེད་སྟངས་ཟེར་ནས་ཌའི་རེག་ལབ་འདུག་ག་བྱ་ཚིག་ཡིན་ན་ག་དུས་ཡིན་ན་ཡང་ཨུ་ཟེར་ནས་ཡ་གཅིག་བཀྱག་པ་རེད། ཟ་བ་ལབ་གི་མ་རེད་བ་ང་ཚོ། ཟ་བ། སིལ་བ། ཀློག་པ། འབྲི་བ་ལབ་གི་མ་རེད་བ། ག་འདྲས་ལབ། བྲི་བ་ལབ་ནས་ཡང་བཀྱག་གི་འདུག་འདི་ག་རེ་ལབ་དགོས་རེད་ཟེར་ན། ཨོ་ཨའི་ཨེམ་བྱ་ཚིག་ཡིན་ལབ་དགོས་རེད། ང་བྱ་ཚིག་ཡིན་ལབ་ན་ག་རེ་ཟེར་ན་ག་དུས་ཡིན་ན་ཡང་བཀྱག་དགོས་རེད། འདི་དཔེ་གལ་ཆེན་པོ་རེད། དེ་ཡང་ཁ་ཤས་ཁ་ཤས་ཨེ་འདྲས་ཀློག་གི་འདུག་གཞན་དོན་རྒྱུན་དུ་སྐྱོད་དེ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ནི། བསྐོར་བའི་ཞིང་ཁམས་སུ་མིན་ནོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་མིན་ནོ། འབྱུང་བའི་གནས་ཡིན་ནོ། བྱ་ཚིག་རེད་བ། བྱ་ཚིག་ཡིན་ཁྱད་ཚིག་ཡིན་ཁྱད་པར་མི་འདུག་བ། ཁ་ཤས་ལ་ཚིག་པ་བཏང་འདུག་བ། འོ་གསུངས་པ་ཙང་། འོ་ཡ། ད་དེ་རིང་ད་ཆགས་འདུག་ད་ཁྱོད་ཚོ། 15 अगस्त की। འོ་ཡ། ངས་བྱེད་སྟངས་ནོར་ཡོད་ངས་ལབ་བཞག་གི་ད་ཁྱེད་རང་ཚོ་གསོལ་ཇ་འདོན་གིན་འདོན་གིན་ན། ངས་བྱེད་སྟངས་ནོར་ཡོད་ན་ཟེར་ལབ་ར། དེ་དུས་སྐབས་ལ་བྱེད་སྟངས་དེ་བྱ་ཚིག་མ་རེད་བ། མ་ཡིན་ཙང་ངས་ཟེར་དེ་ལ་འབྲེལ་སྒྲ་བྲིས་པ་རེད་མ་གཏོགས་བྱེད་སྒྲ་བྲིས་ཡོད་མ་རེད། ངའི་བྱེད་སྟངས། ཁོའི་ལབ་སྟངས། ཁ་ཤས་མང་ཆེ་ཤོས་དེ་ཚོ་འཚོ་བ་དེ་སླེབས་ཀྱི་འདུག་མི་མང་ཆེ་ནོར་ཤག་ཁོ་ཡི་དཔེར་ན་ཆ། ཨོ་ཁེ། ད་འགྲིག་དེ་གསལ་པོ་ཆགས་སོང་། ཆགས། འོ་ཡ། དེ་ནང་བཞིན་དེ་པོ་ཅི་རེད་ཟེར་ན། ངའི་ཤེས་བྱ་ནི་ཟེར་བ། ཤེས་བྱ་པོ་བྱ་ཚིག་ཡིན་ནོ་མིང་ཚིག་ཡིན་ནོ། ཤེས་བྱ། ཤེས་བྱ་དེ་མིང་ཚིག་ཡིན་ནོ། ཤེས་བྱ་རེད་མི་འདུག་བ་ནི། ཤེས་བྱ་རེད་འདུག་ཤེས་བྱ་རེད་མི་འདུག་བ། འོ་དེ་འདྲ་ཡིན་ཙང་དེ་མིང་ཚིག་རེད། མིང་ཚིག་ཡིན་ཙང་ངའི་ཤེས་བྱ། ངའི་བརྗོད་བྱ། ངའི་བསླབ་བྱ། ངའི་བསྒྲུབ་བྱ། ལབ་ན་ག་དུས་ཡིན་ན་ཡང་ངས་དེ་ལ་འབྲེལ་སྒྲ་བྲིས་པ་རེད། མ་གཏོགས་བྱེད་སྒྲ་བྲིས་མེད་དེ་ཁོ་བྱ་བ་མ་ཡིན་པའི་ཕྱིར། འོ་འདི་ཐུགས་ལ་བོར་ར་མཛད། ཅི་རེད་ཟེར་ན་འདི་མང་ཆེ་རེད་ནོར་འདི། འོ་ཤེས་བྱ་ཟེར་ན་ངས་བརྗོད་བྱ། བརྗོད་ཟེར་ན་བྱ་བ་རེད། ཤེས་ཟེར་ན་བྱ་བ་རེད་བསམ་ནས་ངས་དེ་ལ་བྱེད་སྒྲ་བཏང་འདུག་ཡིན་ན་ཡང་ཅི་ངས་ང་ལ་བྱེད་སྒྲ་མེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཤེས་བྱ་བསྒྲུབ་བྱ་བསླབ་བྱ་ཚང་མ་མིང་ཚིག་ཡིན་ནོ། འོ་ཡ། ད་ངས་ད་ག་སེ་ཁྱེད་རང་ཚོ་ལ་དྲི་བ་ཞིག་བཏང་ན། མིག་ཤེས་ཀྱིས་གཟུང་བྱ་ལབ་ཀྱི་འདུག་ཨ། མིག་ཤེས་ཀྱིས་གཟུང་བྱ། མིག་ཤེས་ཀྱིས་གཟུང་བྱ་ཟེར་དུས་ཀྱི་དེ་ལ་འབྲེལ་སྒྲ་ཡོད་ན་བྱེད་སྒྲ་ཡོད། མིག་ཤེས་ཀྱིས་གཟུང་བྱ་ཟེར་ན་འབྲེལ་སྒྲ་འདུག་ཨ། གཅིག་པ་རེད་བསམ་བློ་བཏང་དང་། གཟུང་བྱ་པོ་མིང་ཚིག་རེད་བ། གཟུང་བ་དེ་ད་བྱ་ཚིག་རེད་དེ་གཟུང་བྱ་དེ་བྱ་ཚིག་མིང་ཚིག་རེད་བ། མིག་ཤེས་ཀྱིས་གཟུང་བྱ་ཡིན་ནོ། མིག་ཤེས་ཀྱིས་གཟུང་བྱ་མིན་ནོ། དེ་གཅིག་པ་ཡིན་ནོ་བསམ་བློ་བཏང་ནས། འོ་དེ་རེད་ད་འགྲིག་ཚར། ད་འདི་དཔེ་དཀའ་ལས་ཁག་པོ་ཡོད་རེད། མི་མང་ཆེ་བ་དེ་འདི་ནོར་གི་ཡོད་རེད། ད་ང་ཚོ་གཅིག་གྱུར་ཅིག་གྱུར་ཅིག་ཟེར་ནས་སྨོན་ལམ་ཡོད་དེ། རོ། རྒྱལ་གྱུར་ཅིག་འགྲུབ་གྱུར་ཅིག་ཕམ་གྱུར་ཅིག་ཤེས་གྱུར་ཅིག་ཉི་མ་སྐྱིད་པའི་ཉི་མ་ཤར་གྱུར་ཅིག་ཟེར་ནས་ཡོད་ར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གྱུར་ཅིག་གྱུར་ཅིག་ཟེར་ནས་སྨོན་ལམ་ཡིན་ནོ་ར། ད་གྱུར་ཟེར་ན་འདས་པ་འདྲ་པོ་འདུག་བ། འདས་པ་འདྲ་པོ་འདུག་བ། སོང་བ་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་འགྲུབ་པར་གྱུར་ཅིག་ཟེར་ནས་འགྲུབ་དེ་ལ་འདས་པ་བཏང་བ་རེད། མི་མང་པོ་ཅིག་བསམ་བློ་བཏང་མཁན་དེ་ཚོ་རེད། ད་བསམ་བློ་མ་བཏང་ན་ཁོས་བསམ་བློ་མཚམས་མཚམས་འདས་པ་བཏང་། མཚམས་མཚམས་མ་འོངས་པ་བཏང་། ཁྱོད་ག་རེ་བཏང་ཟེར་ན་ཨོ། མི་རྟག་པ་ཤ་དུས། ཡ་ཡང་བསྐྱར་ལབ། ཨོ་ཡ། ཨོ་ཡ། ཡང་བསྐྱར་ལབ་ཀྱིན་ད་ཡ། ཐུགས་ལ་འབབ་ར། གྱུར་ཅིག་ཟེར་མཁན་དེ་འདས་པ་རེད་འདུག་བསམ་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་འགྲུབ་པར་གྱུར་ཅིག་ཟེར་ལབ་དུས་ཙམ་པ་ལ་འགྲུབ་གྱུར་ཅིག་ཟེར་དུས་འགྲུབ་དེ་ལ་འདས་པ་བཏང་འདུག་ཁ་ཤས་ཀྱིས། དེ་ཡིན་ནོ་ཟེར་ན་རྩ་བ་ཉིད་ནས་མིན་ནོ། འདས་པ་བཏང་མཁན་དེ་ཚོ་ཡང་དངོས་གནས་དེ་ནི་འདི་ཡག་པོ་རེད། བསམ་བློ་བཏང་དགོས་རེད། ཨོ་ག་རེ་རེད་ཟེར་ན་འདས་པ་རེད། འདས་པ་ག་རེ་བྱས་ནས་རེད་ཟེར་ན་གྱུར་ཅིག་དེ་འདས་པ་རེད་འདུག་ཨ་ནི་ཁོས་འདས་པ་བཏང་གི་འདུག་བསམ་པ་རེད། ཡིན་ན་ཡང་ཡིན་ནོ་ཟེར་ན་རྩ་བ་ཉིད་ནས་མིན་ནོ། གྱུར་ཅིག་ཟེར་ན་མ་སྨོན་ལམ་གྱི་ཚིག་ཡིན་ནོ། ཤོག་དང་གཅིག་པ་ཡིན་ནོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་པར་ཤོག་ཤོག་གྱུར་ཅིག་དེ་སྨོན་ལམ་གྱི་ཚིག་ཡིན་པ་སོང་ཙང་། ང་ཚོ་ཤོག་དེ་ལ་མཉམ་དུ་ལ་སྨོན་ལམ་གྱི་ཤོག་དེ་ལ་འདས་པ་བྲིས་པ་རེད། མ་འོངས་པ་བྲིས་པ་རེད། ད་ལྟ་བ་བྲིས་པ་རེད། ད་ལྟ་བ་བྲིས་པ་རེད། དེ་ནང་བཞིན་ཨི་ཀ་ལ་ཡང་གྱུར་ཅིག་ལ་ག་དུས་ཡིན་ན་ཡང་ད་ལྟ་བ་བྲིས་པ་རེད། ད་དེ་མེད་ཁ་ཁག་ཆེན་རེད། མཁྱེན་སོང་། ངས་ཡང་བསྐྱར་ཅིག་ལབ་ཀྱི་ཡིན། མ་ཁག་ཅན་ཡིན་ནོ། འོ་ཡ། གྱུར་ཅིག་ཟེར་ནས་སྨོན་ལམ་གྱི་ཚིག་ཡིན་ནོ། སྨོན་ལམ་གྱི་ཚིག་ཡིན་པ་སོང་ཙང་ཡིན་གྱུར་ཟེར་དེ་འདས་པ་རེད་འདུག་བསམ་སྟེ། འདི་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་འདས་པ་བྲིས་ན་རྦད་ནོར་བ་ཡིན་ནོ། འདི་གྱུར་ཅིག་ཟེར་ན་སྨོན་ལམ་གྱི་ཚིག་ཡིན་པ་ཡིན་ཙང་ exceptional case ཡིན་ནོ། སོང་བ་ཙང་ཨི་ཀ་ལ་གྱུར་ཅིག་དང་མཉམ་དུ་ལ་སླེབས་པའི་བྱ་ཚིག་དེ་ལ་ག་དུས་ཡིན་ན་ཡང་དུས་ད་ལྟ་བ་བྲིས་དགོས་ཀྱི་ཟེར་ནོ། འགྲུབ་གྱུར་ཅིག་ད་ལྟ་དཔེ་ཆ་ནང་ལྟ་དང་འགྲུབ་གྱུར་ཅིག་ར། འགྲུབ་གྱུར་ཅིག་སྐྱིད་པའི་ཉི་མ་འཆར་གྱུར་ཅིག་ཨའོ་འཆར་འཆར་འཆར་གྱུར་ཅིག་ཟེར་ནས། འོ་ཡ་དེ་ད་ལྟ་བ་བྲིས་དགོས་ཀྱི་ཟེར་ནོ། འོ་དེ་ཐུགས་ལ་བོར་ཚར། ད་ནང་བཞིན་གྱི་དེ། སྐྱོང་གྱུར་ཅིག་ཟེར་ནས་ཡོད་མེད། རེད་བ། སྐྱོང་གྱུར་ཅིག་ཟེར་ནས་ད་ལྟ་བ་བྲིས་དགོས་ཀྱི་ཡོད། ད་འདི་དོན་དག་ཧ་གོ་སོང་སོང་ལ། གྱུར་ཅིག་གྱུར་ཅིག་ཟེར་བ་དེ་སྨོན་ལམ་གྱི་ཚིག་རེད། དེ་ལྟ་བུའི་སྨོན་ལམ་གྱི་ཚིག་དང་མཉམ་པོ་སླེབས་པའི་བྱ་ཚིག་དེ་ལ་དུས་ནམ་ཡང་དུས་ད་ལྟ་བ་ཡིན་པས་ཁྱབ། ཁྱབ་ལབ་ཚར་ནི་ད་ཞེ་པོ་ལབ་ཚར་ད། གདམས་ངག་མིན་ནོ་ཡིན། མན་ངག་ཡིན་ནོ། རོ། ད་ཞེ་པོ་རོ་གདམས་ངག་མ་རོ་མན་ངག་རོ། ད་ཕྲུ་གུ་དེ་གི་ཡིན་ན་གྱུར་ཅིག་རེད། ད་ལྟ་བ་བྲིས། བཀའ་ཁྲོམ་བརྟན་པོ་རེད། ལགས་སོ། འོ་ཡ། ད་འདི་བཞག་ཞིག་འདི་རྙོག་དྲ་ཚ་རེད། བསོད་ནམས་བསགས་ཅེས་དང་དཔེ་ཆ་བསགས་ཅེས་ཀྱི་དུས་གསུམ་ཏིས་ཁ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 ་ཡོད། ཡི་ད་ཡི་བོར་བ། འོ་ཡ། ཡི་བོར། ཡ། ད་ཨ་ནི་གོང་ས་མཆོག་གིས་བཀའ་སློབ་སྩལ་སོང་ཟེར་བ་རེད་བ། ད་སྩལ་དེ་ལ་ད་འདི་ད་ནོར་བ་དེ་ནོར་བ་ད་ནོར་བ་རེད། དེ་ཡིན་ན་ཡང་མི་མང་ཆེ་བ་དེ་ནོར་གི་རེད། ཡིན་ན་ཡང་ནོར་ན་ཡང་ཅང་ད་ཁྱད་པར་ད་ཅང་མེད། ཡིན་ན་ཡང་གལ་ཆེན་པོ་ཡིན་ཙང་ང་ལབ་ཤེས་མེད། གོང་ས་མཆོག་གིས་བཀའ་སློབ་སྩལ་སོང་ཟེར་ན་སྩལ་ཟེར་ན་དུས་གསུམ་བྱེ་བྲག་པ་གི་ཚིག་ཅིག་རེད་བ། སོང་བ་ཙང་མ་འོངས་པ་ལ་བའོ་ས་ཙ་ཙ་ཙ་ལ་སྩལ་ཡིན་ནོ། འདས་ད་ལྟ་བ་ལ་ས་ཙ་ཙ་ཙ་ན་རོ་ཙོ་ལ་སྩོལ་ཡིན་ནོ། ད་འདི་འདས་པ་ལ་དུས་གསུམ་བྱེ་བྲག་པའི་འགྲོ་སྟངས་སྤྱི་ཡོངས་བྱས་ན་བའོ་ས་ཙ་ཙ་ཙ་ལ་ད་སྩལ་རོ། འགྲོ་སྟངས་བྱས་ན་འགྲིག་སོང་། ཡིན་ན་ཡང་འདི་ལ་དམིགས་བསལ་སོང་སྟེ། སྩལ་ཟེར་གྱི་འདས་པ་ལ་བ་ནམ་ཡང་མེད། ཅི་རེད་ཟེར་ན་ཁྱེད་རང་ཚོ་ལྟ་དང་བཀའ་འགྱུར་བསྟན་འགྱུར་ཁར་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་སྩལ་དེ་ལ་བ་འདུག་མི་འདུག་ལྟོས་ཟེར། ཁྱེད་རང་ཚོ་ནང་དཔེ་ཆ་ལྟ་ར། བཅོམ་ལྡན་འདས་ཀྱིས་བཀའ་སྩལ། བཀའ་སྩལ། བཀའ་སྩལ་ཏོ་ཟེར་ལ་དེ་སྩལ་དེ་ལ་བ་འདུག་མི་འདུག་ལྟོས་ཟེར། བ་ནམ་ཡང་ཡོད་མ་རེད། གང་ཡིན་ཟེར་ན་སྩལ་གྱི་དུས་ད་ལྟ་བ་དུས་འདས་པ་ལ་བ་སྔོན་འཇུག་ཡོད་མ་རེད། ད་བཀའ་འགྱུར་བསྟན་འགྱུར་ནང་ལ་དེང་སང་ཁ་ཤས་ཁ་ཤས་བཏང་འདུག་ད་ཁོ་རང་འདོད་པ་རེད་བ། ཡིན་ནའི་ད་ང་རང་བཀའ་འགྱུར་བསྟན་འགྱུར་དང་གཞུང་ལུགས་གཞི་བཞག་བྱས་ནས་འདི་ནང་ལོགས་ལ་མཁས་པ་ཆེན་པོ་གིས་བཏང་ཡོད་ན་ཡང་ནོར་བ་ཡིན་ནོ། ནོར་བ་དེ་ནོར་བ་ཡིན་ནོ་རེད་བ། འོ་སོང་པ་ཙང་ཁྱེད་རང་ཚོ་ལྟོས་ཟེར། བཀའ་འགྱུར་བསྟན་འགྱུར་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྩལ་བ་ནི་འདས་པ་ལ་བ་མེད། ནམ་ཡང་མེད། ཡིན་ན་ཡང་བ་དེང་སང་བཏང་འདུག་བཏང་ན་ཡང་བ་ནི་བ་རོ་བ་ཅིག་ཅང་མེད་ད། རོ་ཞེ་དྲག་ཞེ་དྲག་ཁྱད་པར་ག་རེ་ཡོད། ཁོ་བ་ཅིག་བཏང་ན་མ་བཏང་ན་ཁྱད་པར་ད་ཆེན་པོ་ཡོད་མ་རེད། ཡི་གེ་ནོར་འགྲོ་ཡ་ཆེན་པོ་ད་ཡོད་མ་རེད། དེ་ནས་འགྲོ་སྟངས་པོ་ཡིན་མིན་ནོ། འོ་དེ་ཡིན། འོ་ཡ། དེ་ནས་ཡིན་ཙང་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ་ཟེར་ནས་བ་ཡོད་མ་རེད། བཀའ་སྩལ་ཏོ་ཟེར་ནས་བ་མེད་པ་དེ་ཡིན། འོ་དེ་རེད། འོ་ཡ། ད་འདི་ཁྱད་མཚར་ཅིག་ཡོད་རེད། དེ་ལ་ཁྱད་པར་ག་རེ་འདུག་ཡི་གེ་ཡག་པོ་ཀློག་ཡི་གེ་ཡག་པོ་ཀློག་ཟེར་ན་ཁྱད་པར་དེ་ལ་ར་འདུག་བ། ར་དེ་རེད། ད་འདི་ཁྱད་མཚར་ཅིག་ཡོད་རེད། ད་འདི་ཨིན་ཇི་ཡག་པོ་ཤེས་ན་དཔེ་ཕན་ཐོགས་ཡོད་རེད། ཨིན་ཇི་ནང་ལོགས་ལ་ཨེཌ་ཇེག་ཊིབ་ཅིག་དང་ཨེཌ་ཝརབ་ཅིག་ཡོད་རེད་བ། ཨེཌ་ཇེག་ཊིབ་ཀྱིས་ག་རེ་ལ་འགྲེལ་བཤད་རྒྱག་གི་རེད་ཟེར་ན་ནའུན་ལ་འགྲེལ་བཤད་རྒྱག་གི་རེད་བ། ཨེཌ་ཝརབ་ཀྱིས་ག་རེ་ལ་འགྲེལ་བཤད་རྒྱག་གི་རེད་ཟེར་ན་ཝརབ་ལ་འགྲེལ་བཤད་རྒྱག་གི་རེད་བ། ཨི་ཡིན་ནོ་ད། དེབ་ཡག་པོ་ཀློག་ཟེར་ལབ་ན་ཨོའི་དེབ་ཡག་པོ་ཀློག་ལབ་ཀྱི་རེད་བ། དེབ་ཡག་པོ། ད་ང་ཚོ་ལ་དྭགས་སྐད་བྱས་ན་བདེ་མོ་བྱོས་ཏེ་ཀློག་ལབ་ཀྱི་རེད། བདེ་མོ་བྱོས་ཏེ་ཀློག་རྒྱལ་ལ་ཀློག་ལེ་ཟེར་སྦྱོར་བ་འོ་དེ་ཡིན་ནོ། ད་དེ་ཡི་གེ་ཡག་པོ་ཀློག་ཟེར་ནས་ཡི་གེ་ཡག་པོ་གི་དེ་འདུག་བ། དེ་ལ་ར་མེད་ན། ག་འདྲས་ཡིན། ག་འདྲས་དོན་དག་ག་རེ་སླེབས་ཀྱི་ཡོད་ཟེར་ན་ཡི་གེ་ཡག་པོ་སྦྱོར་བ། ཡི་གེ་ཡག་པོ། ཡི་གེ་ཡག་པོ། དེབ་ཡག་པོ། བཀའ་འགྱུར་སྦྱོར་ཞིག་དེ་ཀློག་དེབ་སྡུག་ཅག་མ་ཀློག་དེ་གོ་གི་རེད། ཧ་གོ་སོང་། ཧ་གོ་སོང་། ཡང་བསྐྱར་ལབ་ཀྱི་ད་ར། དེབ་ཡག་པོ་ཀློག་ལབ་ནས་ཨི་ག་ལ་ར་མེད་ན་ཅི་འདྲ་ཞིག་རེད་ཟེར་ན། ཁྱད་ཆོས་པོ་ཡག་པོ་པོ་ཁྱད་ཆོས་དེ་སུའི་ཁྱད་ཆོས་རེད་ཟེར་ན། དེབ་ཀྱི་ཁྱད་ཆོས་ཡིན། ཧ་གོ་སོང་། དེབ་ཡག་པོ་ཀློག་ཟེར་ན་ཨི་པོ་ལ་ར་མེད་ན། ཡག་པོ་པོ་སུའི་ཁྱད་ཆོས་རེད་ཟེར་ན་དེབ་ཀྱི་ཁྱད་ཆོས་ཡིན། ཨེཌ་ཇེག་ཊིབ་ཡིན་ནོ། གསུངས་པ་ཙང་དེབ་ཡག་པོ་ཀློག་དེབ་སྡུག་ཅག་ཡག་པོ་མེད་པ་མ་ཀློག་ཨ། དེ་ལ་ཡིན་རེད། ད་ང་ཚོ་གི་read well ཟེར་གི་ཝེལ་དེ་ཡིན་ན་ཡིན་གཅིག་མིན་གཅིག་ར་བཏང་དགོས་རེད། དེབ་ཡག་པོར་ཀློག་ཡག་པོར་ཀློག་means བདེ་མོ་བྱས་ཏེ་ཀློག་རྒྱལ་ལ་ཀློག་ཨེཌ་ཇེག་ཊིབ་མིན་ནོ། ཡི་ཨེཌ་ཝརབ་ཡིན་ནོ། གསུངས་པ་ཙང་ཨེཌ་ཝརབ་ལ་ནམ་ཡང་ག་དུས་ཡིན་ན་ཡང་ར་བྲིས་དགོས་ཀྱི་ཟིན་ནོ། དེབ་ཡག་པོར་ཀློག་དེབ་ཡག་པོར་ཀློག་ཟེར་ན་དེབ་གཅིག་ཀློག་ནའི་འགྲིག་ཡོད། ཀློག་སྟངས་པོ་ཡག་པོ་བྱོས་ཏེ་བདེ་མོ་བྱོས་ཏེ་རྒྱལ་ལ་ཀློག་འོ་དེ་རྒྱལ་ལ་ཀློག་པ་ཡིན་ན་ར་ངེས་པར་དུ་བཏང་དགོས་ཀྱི་ཟིན། ད་འདི་གོ་བ་ལ་ཁྱད་པར་དཔེ་ཡོད་རེད། དེ་ཡང་ཨ་འདྲའི་ཡག་པོ་ཅིག་མ་བཏང་ན་དཔེ་དཀའ་ལས་ཡོད་རེད་བ། རེད་བ། ཨོ་ཨོ། ཨོ་ཨོ་ཨོ་ཨོ། ཅི་སོང་། ཨོ་ཨོ། ཙིག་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 ཨོ་ཡ། ཙིག་ཤོག་ཨོ་ཁེ། ལོ་གསར་སྐྱིད་པོ་བཏང་རོགས། ཡང་འདི་གཅིག་པ་ཡིན་ནོ། འདི་ཁྱེད་མཐོང་སོང་། ལོ་གསར་སྐྱིད་པོ་བྱོས་ར། ལོ་གསར་པོ་སྐྱིད་པོ། ལོ་གསར་སྐྱིད་པོ་ཅིག་འདི་བཏང་ཟེར། ལོ་གསར་འདི་རྒྱལ་ལ་བཏང་དགོས་ཅེས་ཡིན་ན་ར་བཏང་། རྒྱལ་ལ་བཏང་མི་དགོས་ཟེར་ན་ད་ར་མ་བཏང་ན་འགྲིག་གི་རོ། འོ་ཡ། ལོ་གསར་སྐྱིད་པོར་གཏོང་རོགས། འོ་དེ་ཡིན་གཅིག་མིན་གཅིག་གི་ར་བཏང་དགོས་ཅེས་ཡིན་ན། ད་གསལ་པོ་བྱས་ནས་ལབ་ཀྱི་ཡིན། ཨེཌ་ཝརབ་ཡིན་ན་ར་བཏང་། ཨེཌ་ཇེག་ཊིབ་ཡིན་ན་ར་མ་བཏང་རེད། ཚར་ཚར་རེད། འོ་ཡ། འོ་ཡ། ད་འདི་དཔེ་མང་པོ་ནོར་རེད་བོད་པ་དེ་ཚོ། ད་ཡིན་ནའི་འདི་ལ་དྭགས་སྐད་ཡིན་ན་རྒྱས་པོ་ཡིན་ནོ། གཟབ་རྒྱས་ལབ་གི་མི་འདུག་ལབ་གི་རེད། འདོན་ཐང་གཟབ་རྒྱས་ལབ་གི་རེད། མ་རྒྱས་མ། མ་རྒྱས་མོ། འོ་འདི་ལབ་ན་ད་དཔེ་ཡག་པོ་རེད། ད་འུ་ག་ཡ་ད་གྱ་འགྲེང་བུ་གྱེ་ས་གྱེས། མ་རྒྱས་མོ། ཡང་མིན་ན་ར་ག་ད་ག་ཡ་ད་གྱ་ས་གྱེས་བྲིས་ན་འགྲིག་འདུག་ད་བོད་པའི་གི་སྐད་ནང་ལོགས་ལ་ག་རེ་ཡོད་རེད་ལབ་ཡིན་ན། ཞལ་ལག་གཟབ་རྒྱས། ད་ག་ལ་ཌི་ནར་རེད། ག་ལ། གྷ་རན་ཌི། འོ་དེ་རེད། དེ་དུས་ག་ལ་གཟབ་རྒྱས་པོ་ཅི་བཏང་འདུག་ཟེར་ན། བོད་པ་མང་ཆེ་བ་ཞིག་གིས་གཟབ་པ་གཟབ་བཏང་འདུག་གཟབ་པ་གཟབ་བཏང་ན་གཏིང་ཟབ་པོ་གི་ཟབ་ཡིན་ནོ་ལ། གཏིང་ཟབ་པོ་གི་ཟབ་ཡིན་ནོ། ག་བོ་གཟབ་པ་གཟབ་བཏང་དགོས་ཀྱི་ཟིན་ནོ། ག་བོ་གཟབ་པ་གཟབ་ཟེར་ན་གཟབ་གཟབ་བྱོས་ཏེ། མ་རྒྱལ་ལ་ཡག་པོ་གཟབ་གཟབ་བྱོས་ཏེ་རྒྱས་པོ་བཏང་བྱས་ཟེར་ན། ག་བོ་གཟབ་པ་གཟབ་ངེས་པར་དུ་བྲིས་པ་རེད། གཟབ་རྒྱས་ཟེར་ན། གཟབ་པ་གཟབ་ཟེར་ན་ཅི་ཡིན་རེད་ཟེར་ན། ཁ་ལག་མང་པོ་བཏང་མཁན་དེ་ཚོ་གི་འབྲས་དེ་འདྲས་སྤུངས་སྤུངས་སྤུངས་འབྲས་གཏིང་ཟབ་པོ་བཏང་ཡ་ཡིན་ནོ། འོ་དེ་ཡིན་ཙང་གཟབ་རྒྱས་ཀྱི་གཟབ་དེ་ལ་ནམ་ཡང་ག་དུས་ཡིན་ན་ཡང་ག་བོ་གཟབ་པ་གཟབ་བྱེད་དགོས་ཀྱི་ཟེར་ནོ། ཡིན་ན་ཡང་དབུ་མ་འཇུག་པ་གི་ཆེད་དུ་ཟབ་རྒྱས་གཉིས་ཀྱི་སྒོ་ནས་འཇུག་ཟེར་གྱི་ཡོད་ཨ། ཟབ་པ་དང་རྒྱ་ཆེ་བ། དེ་དུས་ཟབ་པ་ཟབ་པ་ཟབ་པ་ཡིན་ནོ། དེ་དུས་ག་བོ་གཟབ་པ་གཟབ་བྲིས་ན་ད་ཨོ་གཟབ་གཟབ་བྱེད་དགོས་ཆགས་ནི་ར། ཟབ་པ་དང་རྒྱ་ཆེ་བ་ཟེར་ཡོད་ར། ཟབ་པ་དང་རྒྱ་ཆེ་བ་ཟེར་ཡིན་ན་ཟབ་པ་ཟབ། ར་ག་ད་ག་ཡ་ད་གྱ་ས་གྱེས་ཡིན་ནོ། ཡིན་ན་འདོན་ཐང་གཟབ་རྒྱས་པོ་ཡིན་ན་ག་བོ་གཟབ་པ་གཟབ་ཡིན་ནོ། ཅི་རེད་ཟེར་ན་དོན་དག་ཁ་ཁ་རེད་འདུག་བ། གཅིག་དེ་གཏིང་ཟབ་པོ་རྒྱ་ཆེ་བོ་མིན་ནོ། འདོན་ཐང་སྒང་ལ། འདོན་ཐང་སྒང་ལ་ཅི་རེད་ཟེར་ན་གཟབ་གཟབ་བྱས་ཏེ་མ་རྒྱ་ལ་རྒྱས་པོ་བཏང་བྱས་ཟིན་ནོ། སོང་པ་ཙང་གའུ་གཟབ་པ་གཟབ་དགོས་རེད། ཚར། འོ་ཡ། ད་ག་ནང་བཞིན་གྱི་སྣེ་ལེན་གཟབ་རྒྱས་གནང་ཟེར་ར། སྣེ་ལེན་གཟབ་རྒྱས་གནང་ཟེར་ན་གཟབ་པ་གཟབ་གཏིང་ཟབ་པོ་གི་ཌིབ་དེ་ལ་མིན། གའུ་གཟབ་པ་གཟབ་ཡིན་ནོ། གཟབ་གཟབ་བྱོས་ཏེ། འོ་ཡིན་ནོ། འོ་ཚར། འོ་ཡ། ད་འདི་ག་ལ་གལ་ཆེན་པོ་གཅིག་འདི་མང་པོ་ནོར་གི་རེད། མང་པོ། ཆོས་བརྒྱུད་ལབ་ཀྱི་རེད་བ། ང་ཚོ་ཆོས་བརྒྱུད་བླ་བརྒྱུད་བླ་མ་བརྒྱུད་པའི་བླ་བརྒྱུད་ལབ་ཀྱི་ཡ། ཆོས་བརྒྱུད། ཆོས་བརྒྱུད་ཀྱི་བརྒྱུད་དེ་ལ་བཀའ་བརྒྱུད་ཀྱི་བརྒྱུད་དེ་ལ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དེ་རེད། བ་འོ་ར་ཀ་བཏགས་རྒ་ཡ། བ་འོ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དེ་ཡིན་ནོ། ཅི་ཡིན་ནོ། ག་རེ་རྒྱུ་མཚན་ཅི་རེད་ཟེར་ན། ད་ནེག་སི་ཅིག་གཏོང་ཡོད་ན་མེད། འོ་འདིར། ད་གཉིས་པ་བོ་ཅི་རེད་ཟེར་ན་རིགས་རྒྱུད་འདུག་ག་ཨོ་རྒྱལ་པོའི་གི་རིགས་རྒྱུད། ཨོ་ལ་དྭགས་པའི་རིགས་རྒྱུད། ཨོ་ཅིག་སྔགས་པའི་རིགས་རྒྱུད། སྨན་པ་གི་རིགས་རྒྱུད་ཟེར་འདུག་ག་བི་ལཌ། བི་ལཌ་གི་རིགས་རྒྱུད་བརྗོད་ར། མི་ཚང་གི་མི་ཚང་གི་ཕེ་མི་ལི། དེ་འདྲའི་གི་རིགས་རྒྱུད་ཀྱི་རྒྱུད་དེ་ལ་བ་འོ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་རྒྱུད་དུ་བྱས་ན་མ་འགྲིག་ག་ཡིན། རིགས་རྒྱུད་ཀྱི་རིགས་དེ་ལ་བི་ལཌ་དང་འབྲེལ་བ་ཡོད་ན་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་རྒྱུད་བ་མེད། ད་ཁྱད་པར་སོང་ཨ། ཁྱད་པར་ཁྱད་ཤེས་སོང་། ཨོ་ཁེ། ངས་ལབ་བཞག་གི་ཡིན་རྡོག་རྡོག་ག་རེ་རེད་ཟེར་ན། རྒྱུད་པ་གི་རྒྱུད། ཁྲག་དང་རུས་པ་གི་རྒྱུད་ཡིན་ན་བ་ནམ་ཡང་མེད། སོང་པ་ཙང་རྒྱལ་པོའི་གི་རིགས་རྒྱུད། སྔགས་པའི་གི་རིགས་རྒྱུད་རྒྱུད་དེ་ལ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་རྒྱུད་དེ་ཡིན་ནོ། སྔོན་མ་དེ་ནས་སྔོན་མ་དེ། འོ་ཡ། ཆོས་དང་བླ་མ་དང་ཆོས་ལུགས་ཀྱི་ཡིན་ན། ཁྲག་དང་རུས་པ་ང་ཚོ་ཆོས་བརྒྱུད་ལ་ཁྲག་དང་རུས་པ་མི་འབྲེལ་བ་མེད་ཡོད་མ་རེད། དངོས་གནས་བྱས་ན་བླ་མ་སོ་སོ་ག་རེ་བསྟེན་མ་བསྟེན་རེད། ཡིན་ནའི་ད་མཚམས་མཚམས་མི་ཚང་གཅིག་གི་བླ་བཏང་བཤད་རོ། བླ་མ་གི་བརྒྱུད་པ་དང་ཆོས་ཀྱི་བརྒྱུད་པ་ཡིན་ན། བ་འོ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་རྒྱུད་དེ་ཡིན་ནོ། ཨོ་ཁེ། ཨོ་ཡ། ཨོ་ཁེ། ཁྲག་དང་རུས་པ་ལ་སྔོན་འཇུག་མེད། ཨ་ནི་ཆོས་དང་རིག་གཞུང་ལ་སྔོན་འཇུག་ཡོད་དེ་ཡིན་ནོ། ད་རྡོག་རྡོག་དེ་དེ་རེད། དེ་མང་པོ་ཞིག་ནོར་གི་རེད། ག་རེ་བྲིས་བྲིས་རེད། ཁ་ཤས་ཁ་ཤས་འདྲ་མི་འདྲ་བྲིས་རེད། འདྲ་མི་འདྲ་བྲིས་དགོས་ཤེས་སུ་མེད། ཡིན་མ་འཇུ་བྲིས་ལ་ཙོགས་སུ་མེད་ནོ། མ་འཇུ་བྲིས་ལ་ལ་ཅིག་བྱོས་ན་འགྲིག་གི། ཨ་ཡི་བུ་མ་ཁག་ཅན་ཡིན་ནོ། ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ཟེར་ནས་ཡོད། ང་ཚོ་ཨིན་ཇི་སྐད་ཀྱི་ནང་ལོགས་ལ་present perfect continuous tense. I have been teaching in the university. འོ་འདི་འདུག་ག་འདི་ང་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་འདུག་ག་བྱེད་བྱེད་གཉིས་ལས་ཡོད་ར། ངས་བྱ་བ་འདི་སྒྲུབ་དང་སྒྲུབ་བཞིན་པ་ཡིན། ངས་སློབ་ཚན་བོད་ཡིག་སྦྱངས་དང་སྦྱང་བཞིན་པ་ཡིན་ལབ་སོང་ན་གཉིས་ལས་འདུག་ག་སྦྱངས་དང་སྦྱང་བཞིན་པ། བསླབ་དང་བསླབ་བཞིན་པ། ཨ་ནི་བྱེད་དང་བྱེད་བཞིན་པ་ལས་སོང་ན། ཁ་ཤས་ཀྱིས་གཉིས་ཀ་ལ་ད་ལྟ་བ་བཏང་འདུག་བྱེད་དང་བྱེད་བཞིན་པ་ཡིན། ཆ་ཚང་ནོར་བ་ཡིན། ཁ་ཤས་ཀྱིས་གཉིས་ཀ་ལ་འདས་པ་བཏང་རེད། གཉིས་ཀ་ནོར་བ་ཡིན། ཅི་བཏང་དགོས་རེད་ཟེར་ན། ལས་ཀ་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་གཉིས་ལས་སོང་ན་དང་པོ་དེ་ལ་འདས་པ་བཏང་དགོས་རེད། ལས་ཀ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་བྱ་བ་བསྒྲུབས་དང་སྒྲུབ་བཞིན་པ་ཡིན། ཤེས་ས་ར། འདི་ལ་ཧ་གོ་སོང་། འདི་ཨིན་ཇི་ནང་ལོགས་ལ་ག་རེ་ཟེར་ཡས་དེ་རེད་ཟེར་ན། Present perfect continuous tense ཡོད་ར། I have been working. འོ་དེ་ཡིན་ནོ། Started in the past and still going on. ཡང་བསྐྱར་འགྲོ་བཞིན་པ་དེ། ལས་ཀ་བྱས་དང་བྱེད་བཞིན་པ་ཡིན། འདི་དཔེ་གལ་ཆེན་པོ་རེད། ད་མ་ཁག་ཅན་རེད། འདི་མང་པོ་དཔེ་ནོར་གི་རེད། ཁ་ཤས་ཁ་ཤས་གཉིས་ཀ་ལ་འདས་པ་བྲིས་ཡོད། ཁ་ཤས་ཁ་ཤས་གཉིས་ཀ་ལ་ད་ལྟ་བ་བྲིས་ཡོད། འདི་མིན་ནོ། དང་པོ་དེ་འདྲའི་གི་བྱ་ཚིག་གཉིས་ལས་སོང་ན་དང་པོ་དེ་འདས་པ་བྲིས། གཉིས་པ་དེ་ཨ་ནི་ད་ལྟ་བ་བྲིས་པ་རེད། ད་ལྟ་གཉིས་པ་དེ་ལ་ད་ལྟ་བ་བྲིས་ཡ་དེ་ད་མི་ཚང་མ་ཧ་གོ་རེད། གང་ཡིན་ཟེར་ན་བཞིན་ཡོད་རེད་བ། བཞིན་ཡོད་དེ་ད་ཧ་གོ་རེད་བ། ད་དང་པོ་དེ་ལ་འདས་པ་བྲིས་པ་རེད། དེ་ཐུགས་ལ་བོར་ར་མཛད། ཨོ་ཁེ། ཚར། འོ་ཡ། ཨི་གཅིག་པ་ཡིན་ནོ་ར། གཙང་མ་བཟོ་དང་བཟོ་བཞིན་པ་ཡིན་ཟེར་ན་གཙང་མ་བཟོ་དང་པོ་ལ་འདས་པ། ཨ་ནི་གཉིས་པ་ལ་ཨ་ནི་ད་གཉིས་པ་དང་ད་ལྟ་བ་དང་སུ་གཅིག་ཐུག་མ་རེད། བཞིན་ཡོད་ད་དུང་འདས་པ་བྲིས་བསྡད་ན་མི་དེ་ད་དེའི་ཅིག་སྨན་ཁང་ནང་ལ་ཁྲིད་དགོས་ཡོད། གསོ་བ་རིག་པའི་དགེ་མཚན་གོ་ར། ཨམ་ཆི་རབ་གསལ་སོགས་བཏང་བར་དེ་མ་ད་ཡོང་མ་རེད། ཁོ་དང་པོ་དེ་ལ་ནོར་སོང་ན་ཨོ་ཁེ་ཕའིན་རེད། ཨེ་མར་ཇེན་སི་ནང་ལ་བཏང་དགོས་མ་རེད། གཉིས་པ་དེ་ལ་འདས་པ་མ་འདས་པ་བྲིས་སོང་ན་བཟོ་བཞིན་པ་ལ་བཟོ་ལ་ནི་བྲིས་སོང་ན་རེད། མ་སོང་ན་ཨེ་མར་ཇེན་སི་མེ་བཙའ་བཏང་། འོ་དེ་བཏང་ཚར། ད་འདི་མང་པོ་མང་པོ་ནོར་གི་རེད། མང་པོ་མང་པོ་ནོར་གི་རེད། བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། རེད་བ། བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ལབ་དུས་ཙམ་པ་ལ། མི་རྟག་པ་ཡིན་པས་ཁྱབ་དཔེ་ཞིག་འདུག་ཨང་། དེ་ལ་ཁ་ཤས་ཀྱིས་ཚགས་པར་མང་པོར་དང་ནིའུ་སི་པེ་པར། ང་ཚོ་བོད་པའི་གི་ནིའུ་སི་པེ་པར་མང་པོ་ཅིག་གི་ནང་ལོགས་ལ་འབྲེལ་སྒྲ་བྲིས་ཡོད་རེད། དེ་རྦད་དེ་ནོར་བ་རེད། བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། ད་དེ་མ་ཁ་ཆེ་ནི་ནོ། ཡིན་པས་ཁྱབ་ཡིན་ནོ། ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན་ནོ། དེ་ཆས་ཁྱབ་པ་ཡིན་མིན་ནོ། ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཡིན་ནོ། འོ་ཙི་མ་ཚ། འོ་ཡ། བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཡིན་ནོ། ཡིན་པས་ཁྱབ། འོ་ཡ། དེ་ཡིན་དཔེ་གལ་ཆེན་པོ་རེད་ད། ཡ་ཚར། འོ་ཡ་ངས་ལྟ་བ་ཡིན་དེ་ཚགས་པར་ནང་ལ་དེ་འདྲ་བྲིས་ཡོད་རེད། ཚགས་པར་ནང་ལ་རྩོམ་དེ་འདྲ་བྲིས་རོ། ཨ་ནི་དེ་ནང་ལ་བྲིས་པ་ཚང་མ་ལ་རྩོམ་སྒྲིག་ཁང་གི་ལྟ་བ་ཡིན་པས་མ་ཁྱབ་ཟེར། ཡིན་པས་དེ་ལ་འབྲེལ་སྒྲ་མིན་ནོ། ཡིན་པས་མ་ཁྱབ་ཟེར་ནས་ཨ་ནི་ཡིན་གཅིག་མིན་གཅིག་བྱེད་སྒྲ་བྲིས་དགོས་ཀྱི་ཟེར་ནོ། ཆུ་ཚོད་སྐར་མ་ཙམ། སྐར་མ་7་འདུག་ཨོ་ཡ། ཨོ་ཡ། ད་ཐ་མ་ཐ་མ་དེ་བཏང་བཞག་གིན་ད། ཨོ་ཡ། ད་དེ། ཡ་ཐ་མ་དེ་ལ་ཡག་པོ་བྱས་རེད། ཨི་འདུག་བ། བསྟན་འཛིན་རྒྱ་མཚོ་ཟེར། ཨི་སྒང་ལ་ནམ་བར་7་ཙོགས་ཅིག་མི་འདུག་གས། ནམ་བར་7་པ་ཙོགས་ཅིག་ཨི་ལ་ཅི་ཟེར་རེད། རྟགས། རྟགས་ཡིན་ནོ། ཆེ་རྟགས་ཡང་ཡིན་རེད། ཡང་ཆེ་རྟགས་ཟེར་ན་ལ་དྭགས་སྐད་ལ་ཞེ་ས་ལ་གོ་རུ་ར། ཨི་ལ་ག་རེ་ཟེར་རེད་ཟེར་ན་ཆེ་མགོ་ཟེར་རེད། ཆ་འགྲེང་བུ་ཆེ། མ་འོང་ག་ན་རོ་མགོ། ཆེ་མགོ་ཟེར་རེད། ད་ཨི་ག་བ་ལ་བཏང་མ་བཏང་ལ་ཏིས་དཀའ་ལས་ཡོད་རེད། ག་དུས་བྱུང་རེད་ག་དུས་བྱུང་རེད་ཟེར་ཡོད་རེད། ཡིན་ནའང་ད་ངས་སུ་ལ་བཏང་མ་བཏང་ང་ལ་ཇུས་གཏོགས་མེད། ང་སྐད་ཡིག་དགེ་རྒན་རེད་བ། སུ་ལ་བཏང་ན་བཏང་ང་ལ་བཏང་ན་ཡིན་བཏང་། ཡིན་ན་ཡང་ཨི་ཁོ་བོ་དོན་དག་གཅིག་པོ་ཅི་རེད་ཟེར་ན། ཨི་ནམ་བར་7་པ་ཙོགས་ཤིག་འདུག་ག་ཨང་ཀི་7་པ་ཙོགས་ཤིག་ཅི་རེད་ཟེར་ན། འཕགས་པའི་ནོར་བདུན་མཚོན་བྱེད་ཟེར་ནོ། འཕགས་པའི་ནོར་བདུན། གསུངས་པ་ཙང་ཨི་བཏང་དགོས་ཀྱི་ཟེར་ན་གྲྭ་པ་དང་བླ་མ་དང་རིན་པོ་ཆེ་ལ་བཏང་དགོས་ཀྱི་ཟེར་ནོ། ཁ་ཤས་ཁ་ཤས་ཀྱིས་ཁ་ད་ངས་འདི་གི་ཟེར་མེད་དེ་ད་མ་ལབ་མ་བྱེད། ཡང་ཁ་སང་ང་ཚོ་བོད་པ་ནང་ལོགས་ལ་མི་ཆེན་པོ་ཅིག་ཡོད་རེད། མི་སྐྱ་རེད། ཁོ་ལ་བཏང་འདུག་ད་བཏང་ན་བཏང་ཡ། འདོད་པ་རེད་དེ། ཡིན་ནའི་འཕགས་པའི་ནོར་བདུན་ད་ཡོད་རྒྱུ་མ་རེད་བ་ཁོ་ལ། རེད་བ། ཨི་པོ་ཅི་རེད་ཟེར་ན་འཕགས་པའི་ནོར་བདུན་ཡོད་ཨ། འཕགས་པའི་ནོར་བདུན་མཚོན་བྱེད་དེ་ཡིན་ནོ། གསུངས་པ་ཙང་ཨི་བླ་མ་དང་རིན་པོ་ཆེ་ལ་བཏང་བྱེད་ཟེར་ནོ། ཡིན་ན་ཡང་ཨི་ག་ལ་ནོར་རྟགས་བཏང་འདུག་བ། དེ་བསྟན་འཛིན་རྒྱ་མཚོ་བཏང་འདུག་ག་ཡིན་ན་ཡང་གུས་ཞབས་ཆེ་ཆེ་བཏང་བྱེད་ཅེས་ཡིན་ནོ། ཡིན་ན་ཡང་མི་གི་མིང་གི་སྒང་ལ་བཏང་ཅེས་མིན་ནོ། བསྟན་འཛིན་རྒྱ་མཚོ་ཟེར་ན་བླ་མ་ཡིད་བཞིན་ནོར་བུའི་གི་མཚན་ངོ་མ་ཡིན་ནོ། མཚན་ངོ་མ་གི་སྔོན་ལ་བཏང་ཅེས་མིན་ནོ། རེད་བ། ག་བ་ལ་བཏང་དགོས་རེད་ཟེར་ན་རྒྱལ་བ། གོང་ས། སྐྱབས་མགོན། སྐྱབས་རྗེ། ཟེར་ནས་ད་དེ་གུས་ཞབས་ཀྱི་ཚིག་འདུག་བ། འོ་དེ་སྒང་ལ་བཏང་དགོས་རེད་མ་གཏོགས་བསྟན་འཛིན་རྒྱ་མཚོ་གི་བསྟན་གྱི་སྔོན་ལ་བཏང་ཡས་མིན་ནོ། ག་བ་ལ་བཏང་དགོས་རེད། སྤྱི་ནོར་ལ་བཏང་ན་འགྲིག་རེད། སྤྱི་ནོར། གོང་ས། སྐྱབས་མགོན། རྒྱལ་བ། ཨ་ནི་བཏང་འགྲིག་བསྟན་འཛིན་རྒྱ་མཚོ་སྒང་ལ་བཏང་ཡས་མེད། གསལ་པོ་ཆགས་སོང་། སྐྱབས་རྗེ། སྐྱབས་མགོན། གོང་ས། ཨ་ནི་རྒྱལ་བ་ཟེར་ནས་རྒྱལ་དབང་ཟེར་ནས་འདུག་བ། དཔེར་ན་དཔལ་རྒྱལ་དབང་ཀརྨ་པ་ཟེར་དེ་ན་རྒྱལ་དབང་འབྲུག་པ་མཆོག་ཟེར། འོ་དེ་འདྲས་བཏང་ཡོང་ན། ད་དེ་ལ་མཚན་ངོ་མ་བརྗོད་རེད་བ། དེ་སྒང་ལ་བཏང་ཅེས་མེད། དེ་གསལ་པོ་ཆགས་སོང་། ཧ་གོ་སོང་། ད་མི་གཅིག་ག་རེ་ལབ་ན་ཡང་སུ་ལ་བཏང་ན་ཡང་སོ་སོ་འདོད་པ་རེད། ཡིན་ན་ཡང་། མི་དེ་གི་མིང་བློ་བཟང་བསྟན་འཛིན་ཡིན་ན་བློ་བཟང་བསྟན་འཛིན་གྱི་སྒང་ལ་བཏང་རྒྱུ་མེད། སྐྱབས་རྗེ་ཟེར་ན་སྐྱབས་རྗེ་སྒང་ལ་བཏང་ན་འགྲིག་དེ་ཧ་གོ་སོང་། འོ་དེ་རེད། མ་གཏོགས་ད་ག་བ་ལ་ག་བ་ག་སོ་སོ་འདོད་པ་རེད་བ། ཡིན་ན་ཡང་མི་གི་མིང་སྒང་ལ་བཏང་ཡོད་མ་རེད། གུས་ཞབས་ཀྱི་ཚིག་སྐྱབས་རྗེ་སྐྱབས་མགོན་རྒྱལ་བ་འོ་དེ་ལ་བཏང་དགོས་ཀྱི་ཟེར་ནོ། ད་མ་མང་པོ་ཡོད་རེད། དེ་སོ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 ་གི་གཟིགས་ག་རོ། དེ་འདྲའི་བྱེད་དེ་ཨི་ག་བོར་བ་རེད། ད་སྐར་མ་2-5་ཙམ་མ་གཏོགས་མི་འདུག་ཨ། འོ་དེ་འདྲའི་ཡིན་ཙང་ད་ང་ཚོ་ཚར་རེད། འདི་ཁྱེད་རང་ཚོ་གི་ཁ་པར་ནང་ལ་ཡོད་རེད་བ། ལྟ་ན་ཧ་གོ་རེད། གལ་སྲིད་འདི་བི་ཌི་ཡོ་ལྟ་གི་ཡིན་ན་ཡང་ཨོ། ཡུ་ཊུབ་ནང་ལ་ཡོད། དེ་ཡུ་ཊུབ་ཤར་དོ་ཨ། དེ་སང་ཡུ་ཊུབ་པར་དེ་འདྲ་ཡོད། ཨ་ཡ་རྩེད་མོ་རྩེ། འདི་སློབ་ཚན་འདི་ཆ་ཚང་ཕར་ལ་བཅུག་བཞག་ཡོད་རེད། དང་པོ་བཞག་བཞག་ནས་ཚུར་ཡུ་ཊུབ་ནས་ཚུར་ལེན་ནས་བཞག་རྒྱུ་རེད་འདི། འོ་དེ་འདྲ་རེད། ཨ་ནི་ངས་ལོ་གཅིག་གཉིས་རྗེས་ལ་འདི་དེབ་བཟོས་ནས་ཡང་སྤྲད་ཀྱི་ཡིན། ད་ལྟ་དེབ་བཟོས་ན་དཀའ་ལས་འདུག་ཡ། པི་རིན་ཊི་བྱེད་ག་འགྲོ་འདུག་བྱེད་དང་ཁ་པར་ནང་ལྟ་ཤོག་ན་ལས་སླ་འདུག་ད་ཚང་མ་ལ་རག་ཚར་རེད། སྒོར་མོ་གཅིག་ཡང་བཏང་དགོས་མ་རེད། པེ་ནེ་གཅིག་ཡང་བཏང་དགོས་མ་རེད། ཨོ་ར་དེ་ལས་སླ་པོ་ཡོད་རེད། ད་མཐའ་མ་དེ་ལ་ཅི་ཞུ་ཡས་ཡོད་རེད་ཟེར་ན། ད་ག་རེ་རེད་ཟེར་ན་ད་ཡི་གེ་བྲིས་དགོས་རེད། ད་ཁྱེད་རང་འདུག་བྲིས་ར་ང་དེབ་དེ་ད་ནོར་མི་འདུག་བསམ་ན། ཡག་གི་མ་རེད། བྲིས་གི་མེད་རོ། བྲིས་ན་ནོར་གི་རེད། ཚང་མ་ནོར་གི་རེད། ཨ་ནི་བྲིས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 ་ཏེ་ཡར་རྒྱས་བཏང་དགོས་ཅེས་ཟིན་ནོ། བྲིས་པའི་སྐབས་ལ། དང་པོ་དང་པོ་དེ་ལ་ཐུགས་ལ་ཆགས་པའི་ཅི་ག་རེ་ཡོད་རེད་ཟེར་ན། དང་པོ་དང་པོ་དེ་ལ་ཨོ་བྲིས་ན་ང་དག་ཆ་མང་པོ་ནོར་འདུག་ནོར་གི་རེད། གསུངས་པ་ཙང་ངས་བྲིས་ཀྱི་མེད་བསམ་ན་མ་མཐའ་ལ་ལྷུང་བ་ཡིན་ནོ། ཏག་ཏག་ཡིན་ན་ཆད་ལྟ་ཡིན་ན་གཅིག་ཡིན་རེད། གཉིས་པ་དེ་ག་རེ་རེད་ཟེར་ན་ད་དེ་ཆད་ལྟ་བཏང་བཞག་ན་འགྲིག་ཆད་ལྟ་འདུག་ག་རོ། ཆད་ལྟ་བཏང་བཞག་ཞིག་ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན་ཡི་གེ་བྲིས་རོ། ཁ་ཤས་ཀྱིས་ག་རེ་བྲིས་ན་བྲིས་རེད། གང་དེ་ལ་ས་ཚ་བྲིས་ཡོད་རེད། འོ་དེ་ལ་ར་བྲིས་ཡོད་རེད། ག་རེ་བྲིས་ཡོད་ལབ་ན་ཧ་གོ་མ་སོང་། ད་ཁོ་རང་ག་རེ་བྲིས་ཡོད་ཁོ་རང་ཧ་གོ་མ་རེད། དེ་ག་རེ་ཡོད་རེད་ཟེར་ན་བྲིས་ཀྱི་རེད། ཡིན་ན་ཡང་ག་རེ་བྲིས་མ་བྲིས་སོ་སོ་གི་བསམ་བློ་མ་བཏང་ནས་བསམ་བློ་ཁོ་རང་མ་བཏང་ནས་མ་བྲིས་ཅེས་ཟིན་ནོ། ང་གི་གྲོགས་པོ་ཅིག་ཡོད་རེད་བ། ཁོ་སྐུ་ཞབས་རེད། ཡིན་ན་ཡང་ཁོ་དེ་ཡག་པོ་ཡོད་མ་རེད། དག་ཆ་དེ་ཚོ་ཡག་པོ་ཡོད་མ་རེད། མ་དཀའ་ལས་ཁག་པོ་ཅིག་ང་དེ་ནས་ཨེགས་པི་རི་ཡན་སི་ཅིག་སོང་ཟེར་ནས་ཉམས་མྱོང་རེད་དེ་ཡ། ཨ་འདྲས་ཁྱེད་རང་ཚོ་དང་ང་ཚོ་ལ་ད་ཅི་ཡོང་མ་ཡོང་། ཁོ་བོད་ཡིག་ཆེད་ནས་སྦྱངས་ཡོད་མ་རེད་བ། ཁོས་ཀྱི་ཁ་པར་ནང་ལོགས་ལ་མི་གི་མིང་ཁ་པར་ཨང་གྲངས་སོགས་ཉར་གི་རེད་བ། དེ་ལ་མིང་བྲིས་རེད། ཚུལ་ཁྲིམས་པོ། ཨོ་ཁེ། ཚུལ་ཁྲིམས་བྲིས་རེད། ད་ཚུལ་ཁྲིམས་བྲིས་ཡོང་དུས་ཙམ་པ་ལ། རེད། ཚུལ་ཁྲིམས་བྲིས་རེད། ཚུལ་ཁྲིམས་བྲིས་ཡོང་དུས་ང་ཚོ་ཚ་ཤོས་ཀྱི་ཚུལ་ལ་ཚུལ་ཁ་ལ་ད་ཁྲ་ཁྱུ་བྲིས་མ་ས་བྲིས། བོད་ཡིག་ནང་བྲིས་ན་དེ་ཨིན་ཇི་ནང་བྲིས་ན་TSUL་བྲིས་རོ། ད་ཁོས་གཅིག་འདི་སེབ་བྱས་ཡོད་རེད་བ། ཁ་པར་ནང་ལ་ཉར་ཡོད་རེད། ད་མི་དེ་ལ་ཁ་པར་བཏང་ཡོད་རེད། ཚུལ་ཁྲིམས་ཁ་པར་ཨང་གྲངས་ཡོད་ཟེར་ནས་ཡོད་ཟེར། ཨ་ནི་ག་འདྲ་ཡོད་ཟེར་ད་ཅིག་འཚོལ་ཟེར། ད་ཁོས་གི་ངས་གི་ཚ་ཤོས་ཀྱི་ཚུལ་ལ་ཚུལ་བྲིས། དེ་ནང་ལ་སླེབས་མ་སོང་། ཚ་ཤོས་ཚུལ་ལ་ཚུལ་ནང་ལ་མི་འདུག་དེ་མི་འདུག་དེ་ནི་ཚུལ་དེ་ག་རེ་ཡོད་ལེ། ཚུལ་དེ་ག་འདྲའི་བྲིས་ཡོད་ན་ང་ཧ་གོ་མ་སོང་། མའོ་ཚ་ཤོས་དང་ཨའོ་ཚ་ཤོས་ཚུལ་ག་རེ་ཚ་ཤོས་ཚུལ་ལ་དེ་ཧ་གོ་མ་སོང་ཟེར། ད་ང་གཉིས་ཁ་པར་ཨང་གྲངས་དེ་རག་ཡོད་མ་རེད། དངོས་གནས་རེད། ད་དངོས་གནས། དེ་ག་རེ་རེད་ཟེར་ན། ཏག་ཏག་དེ་རེད། ཁོ་རང་གི་ཚུལ་དེ་ལ་དག་ཆ་ནོར་བ་ཡིན་ནའི་སྐྱོན་ཡོད་མ་རེད། ད་ཨའོ་ཚ་ཤོས་ཚུལ་ལ་ཚུལ་བྲིས་ཡོད་ན། ཁོ་རང་གིས་ཨའོ་ཚ་ཤོས་ཚུལ་ལ་ཚུལ་བྲིས་ཀྱི་ཡོད་རེད་བ། དེ་མ་འགྲིག་གི་ཡོད་རེད། ག་དུས་ཡིན་ནའི་ཨའོ་ཚ་ཤོས་ཚུལ་ལ་ཚུལ་བྲིས་ཀྱི་ཡོད་ན། ཨོ་ཨའོ་ཚ་ཤོས་ཚུལ་ལ་ཚུལ་མ་རེད་ད། ཚ་ཤོས་ཚུལ་ལ་ཚུལ་རེད་ལབ་ན། ཨ་ནི་ཡག་པོ་ཡོད་རེད་བ། རེད་བ། དེ་དག་གོ་ཚིག་སོང་། ད་ག་རེ་བྲིས་ན་ཡང་ནོར་བ་ཡིན་ན་ཡང་ཅང་མེད། ཡིན་ནའི་ནོར་ཅེས་པོ་ངས་འདི་བྲིས་ཀྱི་ཡོད་བསམ་ཡས་ཀྱི་རང་ལུགས་བརྟན་པོ་དགོས་རེད། དེ་ཡོད་ན་ཨོའི་ཚུལ་ཁྲིམས་ཀྱི་ཚུལ་ལ་ཨའོ་ཚ་མིན་ནོ། ཚ་ཤོས་ཚུལ་ལ་ཚུལ་རྐྱང་པ་ཡིན་ནོ་ལབ་ན། ཨ། ངས་ན་ཨའོ་ཡོད་རེད་བསམ་སོང་ཟེར་ནས་རི་ཡ་ལའི་ཛི་བྱ་ཡ་ཡོད་རེད། ཧ་གོ་ས། མ་གཏོགས་ཨའོ་ཚ་ལ་མ་ཨའོ་ཚ་ལ་ག་རེ་བྲིས་ན་བྲིས་ག་རེ་བྲིས་ལབ་ན། ད་མཚམས་མཚམས་འདི་བྲིས་མཚམས་མཚམས་འདི་བྲིས་ཟེར་ན་ཧ་མ་གོ་ན་ཨ་ནི་བརྟན་པོ་ཡོད་མ་རེད་བ། བྱས་ཙང་དག་ཆ་སྒང་ལ་དོ་སྣང་བྱེད་གཉིས་འདུག་ཨ། དག་ཆ་ནོར་འགྲོ་གི་རེད་བསམ་ནས་མ་བྲིས་པ་དེ་ནོར་འཁྲུལ་རེད། དག་ཆ་དེ་ག་རེ་སླེབས་ན་སླེབས་བྲིས་བཞག་གི་ཡིན་ཟེར་དེ་ནོར་འཁྲུལ་ཆེན་པོ་རེད། ཨ་ནི་ག་འདྲས་བྲིས་དགོས་རེད་ཟེར་ན་སྤོ་མེད་ལམ། བྲིས། ཡིན་ནའི་གཟབ་གཟབ་བྱས་ཏེ་བྲིས། ཨ་ནི་ནོར་ན་ཡང་ཅང་མེད། ངའི་བསམ་ཚུལ་འདི་འདྲ་ཡིན་བསམ་པའི་བསམ་བློ་གཅིག་ལྟ་གྲུབ་གཅིག་རང་ལུགས་གཅིག་ཡོད་པའི་ཐོག་ནས་བཟོ་དགོས། འདི་སློབ་སྦྱོང་བྱས་ན་ཡང་གཅིག་པ་གཅིག་རྐྱང་རེད། དཔེར་ན་སློབ་སྦྱོང་ཁྱེད་རང་ཚོ་ནང་ཆོས་སྦྱང་མཁན་རྐྱང་རྐྱང་རེད་བ། ནང་ཆོས་སྦྱང་དུས་ལ་ཡང་འདི་རེད་པས་ལབ་ན། འགོག་བདེན་དེ་སྟོང་ཉིད་རེད་པས་ལབ་ན། ཡིན་ན་ཡང་འགྲིག་མེད་ན་ཡང་འགྲིག་ཟེར་ན་ད་ཡང་ཡོད་མ་རེད། ཡིན་ནོ། ང་རང་གི་བསམ་བློ་འདི་ཡིན། ནོར་ན་ཡང་འགྲིག་འགྲིག་པ་ཡིན་ན་འགྲིག་ཡིན་ནའི་བསམ་བློ་གཅིག་ཡོད་དགོས་རེད་མ་གཏོགས་བསམ་བློ་མེད་ན། ཨ་ནི་ཐལ་བ་བཏང་ཡོད་པ་རྟགས་གསལ་བཏང་ན་དཔེ་དཀའ་ལས་མི་འདུག་ཡིན་ན་ཡིན་ནོ་ཟེར་ན། ཡིན་ན་ཟེར་ན་འགྲིག་ཟེར་ན། ཨ་ནི་མ་ཚ་རྒྱག་སོང་ན་ཡང་ཅང་མེད་དེ་ཡང་མ་ཡིན་མ་ཡིན་ཡ། ཟེར་ན་ད་ཆོ་མི་འདུག་ཅིག་བརྟན་པོ་དགོས་རེད། ཡིན་རེད་མ་རེད་ཟེར། ཅིག་བརྟན་པོ་ཡོད་ན་ཨ་ནི་ག་རེ་ཡིན་ན་ཡང་མི་ཚེ་ནང་ལ་ཡར་རྒྱས་འགྲོ་ཡ་ཡོད་ར། འོ་དེ་འདྲ་ཡིན་ནོ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།